ཡང་ད་ལྟ་དེ་བསོད་ནམས་རྡོ་རྗེ་ལགས་ནི་སྔོན་མ། ཁོ་བདེ་དོན་གྱི་འགན་ཁུར་བྱེད་མཁན་བདེ་དོན་གྱི་སྐུ་ངོ་རེད། སྔོན་མ་ཡ་དེ་སྐུ་ངོ་ཟུར་པ་དེ་བསོད་ནམས་རྡོ་རྗེ་ལགས་ནི་དེ། ད་ཁོས་གི་ད་ལྟ་དེ་ཕེ་སི་བུག་ནང་ཡང་ཁོས་གཏམ་བཤད་ཅིག་བྱས་ཤར་བ། ད་དེ་གཏམ་བཤད་དེ་ག་རེ་ལབ་འདུག་སྤྱིར་བཏང་གོ་བོ་བློ་བཟང་ཕན་བདེ་མཆོག་ནས་སྔོན་མ་ཁོ་ལ་སྤྱི་སེམས་ངོས་ནས་གཅིག་ཏུ་སྤུངས་བྱས་ནས་རེད་བ། བསོད་ནམས་རྡོ་རྗེ་ཁོ་རང་གིས་སྤྱི་རྒྱུ་སྒེར་བདག་བྱས་ནས། སྤྱི་རྒྱུ་སྒེར་བདག་བྱས་ནས་དཔེར་ན་གཞུང་གི་པད་ཤག་བཟོ་རྒྱུ་དེ་ཁྱོད་རང་གིས་ཕར་རྩིས་སྤྲད་དགོས་ཀྱི་རེད། ཁོ་རྩིས་མ་སྤྲད་བྱས་ནས་ཁོ་ཨ་རི་ལ་བྲོས་ཕྱིན་པ་རེད། དེ་འདྲའི་གི་སྔོན་མ་གོ་བོ་བློ་བཟང་ཕན་བདེ་མཆོག་གིས་གྲོས་ཚོགས་ནང་ལ་གསུངས་ཡོད་རེད་ར། དེ་གསུངས་པའི་སྐབས་སུ། ད་བསོད་ནམས་རྡོ་རྗེ་ཁོ་དེའི་སྐབས་སུ་ཁོས་གི་བཟོས་མེད། གཅིག་བྱས་མེད། གཉིས་བྱས་མེད། གསུམ་བྱས་མེད་ལབ། སྐྱག་རྫུན་ཡག་ཐག་ཆོད་བྱས་ནས་མཐའ་མ་ག་རེ་བྱས་ན་ད་ཁོ་རང་མཇུག་འབྲས་ག་རེ་བྱུང་བ་ལབ་དུས་ད་ཁས་ལེན་དགོས་བྱུང་བ་རེད་བ། ད་དེ་དགྲ་ཤ་ལེན་ཡག་གི་ཆེད་དུ། ད་ད་ལྟ་སེར་བྱེས་མཁན་པོ་གིས་དེ་ནས་ད་དགེ་བཤེས་བློ་བཟང་ཕན་བདེ་དང་ཨ་འབྲུག་ཚེ་བརྟན་གཉིས་ལ་ད་བྱང་ཆུབ་སེམས་དཔའི་སྤྱོད་པ་དང་གཅིག་བྱང་ཆུབ་སེམས་དཔའི་སྤྱོད་པ་དང་འགལ་བ་རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་དང་འགལ་བའི་ག་ནས་དེ་ནས་ཅིག་ལས་འགུལ་སྤེལ་གི་འདུག་ཟེར་ཡས་དང་། དེ་ནས་ད་ག་ནོ་དཔེར་ན་ཁོ་རང་གིས་དཔེར་ན་སྐད་ཆ་བཤད་པའི་སྐབས་སུ་ཡིན་ན་ཅིག་ག་ལ་ད་མཁན་པོ་གི་མིང་ཙམ་འཛིན་པ་རེད་མ་གཏོགས་དངོས་གནས་ཁོ་རང་ཟེར་ན་འཇིག་རྟེན་ཆོས་བརྒྱད་ཀྱི་སྤྱོད་པ་དང་སྤང་དགོས་རེད། དངོས་གནས་ཁོ་རང་མཁན་པོ་དངོས་གནས་ཁོ་རང་མཚན་ཉིད་དང་ལྡན་པའི་མཁན་པོ་ཡིན་ན། མཐོ་ན་མི་དགའ་དམའ་ན་དགའ་ཟེར་བ་ཇོ་བོ་རིན་པོ་བསྟོད་པ་བྱེད་ས་ལ་མི་དགའ་སྨད་པ་བྱེད་ས་ལ་དགའ་ཟེར། ཁོ་རང་འཇིག་རྟེན་ཆོས་བརྒྱད་ཀྱི་སྤྱོད་པ་ཡོད་རེད། དེ་ཚོ་ལྡན་པ་ཡིན་ན་ཆོས་བརྒྱུད་ཡོད་པ་ཡིན་ན་སྤྱི་འཐུས་རྣམ་པ་གཉིས་ཕེབས་པའི་སྐབས་སུ་དངོས་གནས་བྱས་པ་ཡིན་ན་འཛམ་བུ་གླིང་གི་འགྲོ་སྟངས་བྱས་དེ་ལ་ཕོར་མ་ལི་ཊི་ལབ་རེད། མཐོ་དམན་གྱི་སྐད་ཆ་བཤད་ཆོག་རང་། སེར་བྱེས་ཀྱི་དཔེར་ན་མཁན་པོ་འདྲ་བོ་ཆ་བཞག་པ་ཡིན་ན་རེད་བ། ད་སེ་ར་བྱེས་ཀྱི་དངོས་གནས་འཕགས་པའི་དགེ་འདུན་ཡོངས་སུ་རྫོགས་པའི་ད་མཁན་པོ་རེད། ཡིན་ན་ང་ཚོ་ཅིག་བོད་སྤྱི་པའི་གི་སྐུ་ཚབ་མཁན་མ་རེད་བ། སྤྱི་འཐུས་རྣམ་པ་གཉིས་དངོས་གནས་ཁོ་རང་ད་ཅི་ཡིན་མ། ལྷོ་ཕྱོགས་ལ་མ་ཕེབས་པའི་སྐབས་སུ་རེད་བ། ང་ཚོ་སྤྱི་པའི་སྐུ་ཚབ་བྱས་ནས་ཕེབས་དགོས་རེད། སྤྱི་པའི་སྐུ་ཚབ་དེ་ལ་ང་ཚོ་གི་དངོས་གནས་ཅིག་ཀུན་སློང་སྤྱི་པའི་སྐུ་ཚབ་ཡིན་པའི་སྒོ་ནས་ཀུན་སློང་བཞག་བྱས་ནས་དེའི་སྐབས་སུ་ཅིག་ད་ཅིག་བསྡད་ས་མཐོ་དམན་གྱི་སྐད་ཆ་བཤད་ཡ། ད་ང་དེ་ལ་དེ་ལབ་འདུག་ཁོ་དེ་མ་རྗེས་མ་ཅིག་བུད་མེད་ཀྱི་སྤྱི་འཐུས་འདྲ་བོ་སླེབས་པ་ན་ག་བ་ལ་བཞག་དགོས་རེད་ཟེར། བུད་མེད་ཀྱི་སྤྱི་འཐུས་སླེབས་པ་ཡིན་ན་དཔེར་ན་སྤྱི་འཐུས་ལ་བོད་སྤྱི་པའི་སྐུ་ཚབ་བྱས་ནས་ཕེབས་ཡོང་པའི་སྐབས་སུ་ཡང་ན་ཕེབས་བཅུག་རྒྱུ་ཡོད་མ་རེད། ཕེབས་ཚར་བ་ཡིན་ན་ང་ཚོ་བོད་མི་རིགས་ལ་དངོས་གནས་ཞེན་ཁོག་དང་བོད་མི་རིགས་ལ་ཤ་ཞེན་དང་བོད་མི་རིགས་ལ་སྤྱི་སེམས་ཡོད་མཁན་ཡིན་ན་སྤྱི་འཐུས་རྣམ་པ་ལ་གོང་དུ་བཀུར་དགོས་རེད། ཁོང་རྣམ་པ་ལ་གུས་ཞབས་བྱེད་དགོས་རེད། ངའི་རྐུབ་བཀྱག་ཤོར་འགྲོ་སོང་དུ་བསམ་ཚར་གི་དེ་འདྲ་འདྲ་བོ་བྱས་སེམས་ཁྲལ་བྱེད་རྒྱུ་དེ་མཁན་པོ་གི་མིང་ཙམ་གྱིས་མ་གཏོགས་མཁན་པོ་གི་དངོས་གནས་ཁོ་རང་བྱ་བ་དང་སྤྱོད་པ་ཁྱོན་ནས་མ་རེད། མཁན་པོ་ལགས་ཉིད་དེ་དངོས་གནས་ཁོ་རང་ད་ཅིག་མཁན་པོ་ཡང་དག་པ་བྱས་ནས་དངོས་གནས་ཁོ་རང་ཅིག་སེམས་ཅན་སྤངས་ནས་གཞན་དོན་བྱེད་ཡང་དག་རྫོགས་པའི་བྱང་ཆུབ་འདོད་ལ་ད་སེམས་བསྐྱེད་ཀྱི་མཚན་ཉིད་རེད། ཐེག་པ་ཆེན་པོའི་སེམས་བསྐྱེད་མཚན་ཉིད་ད་མཁན་པོ་གིས་གསན་གྱི་ཡོད་ན། མཁན་པོ་ཁོང་ད་དངོས་གནས་ཀྱི་སེམས་བསྐྱེད་ཀྱི་དཔེར་ན་ཅིག་དེ་གོ་བ་དང་རྟོགས་པ་དེ་ཚོ་ནི་བླ་ན་མེད་པ་དངོས་གནས་མཆོག་ཏུ་གྱུར་པ་ཡིན་གྱི་རེད་བ། གཞན་གྱི་དོན་ཟེར་ན་སེམས་ཅན་སྤངས་ནས་གཞན་དོན་བྱེད་ཡང་དག་རྫོགས་པའི་བྱང་ཆུབ་ལ། གཞན་དོན་དངོས་གནས་གཅེས་པར་འཛིན་པ། ད་ངའི་རྐུབ་བཀྱག་དེ་དེ་རིང་ཤོར་སོང་བསམ་བསམ་འདྲ་བོ་ཅིག་དེའི་སེམས་ཁྲལ་བྱུང་ནས་ད་ཡིན་ད་ཡིན་བོད་སྤྱི་པའི་སྐུ་ཚབ་བྱས་ནས་ཕེབས་པ་རེད། དེ་ནི་ང་རང་ཚོ་གི་ཡར་འདེམས་བསྐོ་བྱེད་ཕྱོགས་ཀྱི་དངོས་གནས་ཁོ་རང་སྤྱི་འཐུས་རྣམ་པ་རེད། ཁོང་རྣམ་པས་ང་ཚོ་གི་དཔེར་ན་དོན་དག་ལ་ཕྱག་ལས་གནང་གི་འདུག་ད་ཉི་མ་གཅིག་ཁོང་དེ་ལ་ཕེབས་པའི་སྐབས་སུ་གུས་ཞབས་བྱེད་དགོས་འདུག་གོ། བརྩི་བཀུར་བྱེད་དགོས་འདུག་གོ། རེད་བ། ད་ཉི་མ་གཅིག་དཔེར་ན་ང་ཏོག་ཙམ་མར་བསྡད་ན་གལ་མི་འདུག་བསམ་བསམ་འདྲ་བོ་ཅིག་དངོས་གནས་ཁོ་རང་ད་མཁན་པོ་ཚད་ལྡན་བྱས་ནས་རེད་ད། དེ་འདྲའི་གི་ད་ཅིག་བསམ་བློ་བཏང་སྟངས་འདྲ་བོ་ཅིག་དགོས་རེད་བ། ད་དེ་ཁྱོན་ནས་མི་འདུག་བ། དེ་ནས་ད་སྔོན་མ་བདེ་དོན་གྱི་སྐུ་ངོ་རེད་ལབ་ཡས་དེ་ད་བསོད་ནམས་རྡོ་རྗེ་ལགས་ཉིད་དེ་ངོ་ཚ་ད་ཅིག་མི་ལ་ངོ་ཚ་ཁྲེལ་ཡོད་མེད་བྱས་ནས་གདོང་པ་ལ་ཁྲག་ཁྱོན་ནས་མེད་དུས། སོ་སོ་གི་བྱ་བ་སྤྱོད་པ་བྱེད་སྟངས་ཁྱོན་ནས་ཁོ་ལ་བསམ་བློ་མ་བཏང་བྱས་ནས་ད་ད་ལྟ་ང་ཚོ་གི་ཆོས་བརྒྱུད་ཀྱི་ད་ལྟ་ཀྱི་སྤྱི་འཐུས་རྣམ་པ་གཉིས་དང་རེད་བ། གོ་བོ་བློ་བཟང་ཕན་བདེ་མཆོག་དང་དེ་ནས་ཨ་འབྲུག་ཚེ་བརྟན་གཉིས་ལྷོ་ཕྱོགས་ལ་ཕེབས་པའི་སྐབས་སུ་སེར་བྱེས་མཁན་པོ་གིས་ད་ཁོང་གཉིས་ལ་ཅིག་བྱང་ཆུབ་སེམས་དཔའི་སྤྱོད་པ་ནི་ཉམས་ལེན་དེ་ཁོ་ན་རྒྱས་པ་རེད་ལབ་ནས་ཁོས་ཀྱིས་ཉམས་ལེན་ཞེ་པོ་བྱེད་ཀྱི་ཡོད་རེད་མདོག་མདོག་བཤད་ནས་ད་ལྟ་ཁོས་དེ་འདྲའི་འདྲ་བོ་བྱས་ཕེ་སི་བུག་ལ་དངོས་གནས་གཏམ་ངན་ཅིག་བཤད་ནས་འགྲོ་དེ་བཤད་འགྲོ་བ། དེ་ངས་མཐོང་པའི་སྐབས་སུ། ད་དེ་ལ་ངས་བཟོད་སྒོམ་བྱེད་ཐུབ་མ་སོང་། དངོས་གནས་ཁོ་རང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དངོས་གནས་ཁོ་རང་ང་རང་ཚོའི་དོན་དག་ལ་ཕྱག་ལས་གནང་གི། ང་རང་ཚོ་གི་དངོས་གནས་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཡར་བཞག་པའི་སྐབས་སུ་ཁོང་རྣམ་པ་ལ་དངོས་གནས་ཁོ་རང་ཅིག་ནོར་བ་དང་འཁྲུལ་པ་མེད་པའི་སྒོ་ནས་གཞི་མེད་སྐྱོན་འཛུགས་བྱེད་ཡ་དང་དམའ་འབེབས་བྱེད་པའི་སྐབས་སུ། ང་ཚོ་གི་བཟོད་སྒོམ་བྱས་པ་ནི་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་ལ་ངེས་པར་དུ་ང་ཚོ་གི་དངོས་གནས་རྒྱབ་སྐྱོར་བྱེད་དགོས་ཀྱི་རེད། དེ་ནས་ད་ད་ལྟ་བདེ་དོན་སྐུ་ངོ་བསོད་ནམས་རྡོ་རྗེ་ཁོས་ག་འདྲས་ལབ་ལབ་དུས། དཔེར་ན་ཅིག་རི་བོ་དགའ་ལྡན་པ་ལབ་མཁན་དེ་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་གྱི་རྗེས་སུ་འབྲང་མཁན་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་གྱི་རྗེས་སུ་འབྲང་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱེད་ཐུབ་པ་བྱེད་དགོས་ཀྱི་རེད། དབུ་མའི་ལམ་གྱི་རྗེས་སུ་འགྲོ་བྱས་ནས་བཅའ་ཁྲིམས་བསྐྱར་བཅོས་བྱེད་ཐུབ་པ་བྱེད་དགོས་ལ། དབུ་མའི་ལམ་དང་བཅའ་ཁྲིམས་བསྐྱར་བཅོས་ལ་འབྲེལ་བ་ཁོ་རང་ཁྱོན་ནས་ཆགས་ཀྱི་ཡོད་མ་རེད། ད་དུང་ཡང་ད་ལྟ་ང་ཚོ་དཔེར་ན་བཅའ་ཁྲིམས་བསྐྱར་བཅོས་བྱེད་རེད་བ། དེ་སྐྱབས་མགོན་རིན་པོ་ཆེ་གི་དངོས་གནས་ཐུགས་ཁྱེད་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དང་དགོངས་པ་དང་འགལ་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་16་ནས་བྱས་ནས་སྐུ་ངལ་སྐྱོན་བྱས་ནས་ང་ཚོ་དངོས་གནས་དམངས་གཙོ་གི་དངོས་གནས་ཅིག་ཐོབ་ཐང་ལ་རེད་བ། དམངས་གཙོ་གི་ཐོབ་ཐང་སྤྲད་རྒྱུ་དེ་བཅའ་ཁྲིམས་བསྐྱར་བཅོས་དཔེར་ན་1་ནས་དཔེར་ན་113་དེའི་ནང་དུ་མ་འདུས་པ་ཡོད་མ་རེད། དེ་དང་འགལ་གྱི་ཡོད་རེད། དེ་དང་འགལ་བའི་རྒྱུ་མཚན་གྱིས་ད་ལྟ་ང་ཚོ་གི་དཔེར་ན་ད་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་གཉིས་ཡིན་ན་རེད། བསྐྱར་བཅོས་བཅའ་ཁྲིམས་དེ་ངེས་པར་དུ་དཔེར་ན་རོ། བཅའ་ཁྲིམས་བསྐྱར་བཅོས་བྱེད་ཐབས་ལ་ཡིག་ཆ་ཨང་གྲངས་39་དེ་རྩིས་མེད་རྩ་བ་ཉིད་ནས་ཁོ་རང་འགྲོ་ནས་འགྲིག་གི་མ་རེད་ལབ་དགོས་པའི་རྒྱུ་མཚན་དེ་སྐྱབས་མགོན་རིན་པོ་ཆེའི་དབུ་མའི་ལམ་དང་མཐུན་དགོས་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་མཐུན་དགོས་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་བཀའ་སློབ་ག་རེ་ལབ་འདུག་ཡ་རབས་ཀྱི་དྲང་པོ་བྱེད་ཤོག་བདེན་པ་བྱེད་ཤོག་གསུང་དགོས་རེད་རོ། དེ་ནས་ཁྲིམས་ཞིབ་པ་དཔེར་ན་ད་རྫུན་མ་དེ་ཚོ་གིས་ཁོ་རང་ཚོ་གི་ད་ཅིག་མི་གཅིག་གིས་ཅིག་སོ་ར་ཁོ་རང་ཚོ་གི་དཔེར་ན་ད་རང་དབང་དང་རང་འདོད་ཀྱི་ཐོག་ནས་རོ། བཅའ་ཁྲིམས་ལ་ཁྱོན་ནས་མི་འཇོག་དཔེར་ན་ཁྲིམས་གསར་བ་དེ་འདྲ་འཁྱེར་ཡོང་ནས་ས་འོག་མོ་ཊ་ལབ་མཁན་དང་། ས་འོག་མོ་ཊ་ལབ་མཁན་གྱི་དཔེར་ན་ད་མིང་དེ་དང་འཛམ་བུ་གླིང་གི་ནང་དངོས་གནས་ཁོ་རང་བཅའ་ཁྲིམས་ནང་ལ་ཡོད་རེད། ས་འོག་མོ་ཊ་ལབ་མཁན་དཔེར་ན་simultaneously motion ལབ་འདུག simultaneous ལབ་དུས་དཔེར་ན་ད་དེ་མ་ཐག་ཏུ་གློ་བུར་གྱི་ལ། motion ལབ་དུས་ད་ཅིག་ང་ཚོ་ལས་འགུལ་འདྲ་བོ་ཅིག་སྤེལ་དགོས་བྱུང་བ་ཡིན་ན། ད་དེ་སྤྱིར་བཏང་སྔོན་མ་ཡིན་ན་དེ་སྤྱིར་བཏང་ཅིག་རྒྱལ་ཁབ་མང་པོ་ནང་ལ་ཡོད་རེད་དེ། དེ་སྤྱིར་བཏང་ད་ལྟ་ཁྲིམས་ཀྱི་ནང་ལ་ཡོད་རེད་ད། ཁྲིམས་ཡིག་ནང་ལ་ཡོད་རེད། ཡིན་ན་དེ་ཁྲིམས་ཀྱི་སྤྱིར་བཏང་ང་ཚོ་གོ་བ་དང་རོ་བ་གོ་བ་ལོག་པ་ལེན་གྱི་ད་ཁྲིམས་ཞིབ་པ་རྫུན་མ་གཉིས་དེ་གིས་གོ་བ་ལོག་པ་ལེན་པ་རེད་ད། དངོས་གནས་བྱས་ན་ད་ཅི་ས་འོག་མོ་ཊ་ལབ་མཁན་དེ་དང་གཞི་བཟུང་གྱི་འགྲོ་དགོས་ཀྱི་ཡོད་པ་ཡིན་ན་དེའི་སྐབས་སུ་དངོས་གནས་ཁོ་ར་ཅི་ད་ན་ཚ་དེ་ཧ་ལས་ཀྱི་དཔེར་ན་རྒྱ་ཆེན་པོ་ཁྱབ་བཞིན་པའི་སྐབས་ཅིག་རེད། དེའི་སྐབས་སུ་མི་མང་པོ་དཔེར་ན་ཕྱོགས་བཞི་མཚམས་བརྒྱད་ལ་མི་མང་པོ་འདས་གྲོངས་སུ་འགྲོ་གི་ཡོད་རེད། དེ་ནས་ང་རང་ཚོ་སྤྱི་འཐུས་རྣམ་པ་དེ་ཚོ་གྲོས་ཚོགས་དཔེར་ན་ཅིག་ཚོགས་ཁང་ལ་ཕེབས་པའི་སྐབས་སུ་ན་གྲོས་ཚོགས་ཚོགས་ས་དཔེར་ན་ཚང་མ་དཔེར་ན་རྡ་རམ་ས་ལ་བཞུགས་བསྡད་མཁན་མ་རེད། དེ་ངས་སྔོན་མ་མང་པོ་ཞུས་ཚར་བ་ཡིན། ཕྱི་རྒྱལ་ཁབ་འདྲ་མིན་ནས་ཚུར་ཕེབས་དགོས་ཀྱི་ཡོད་རེད། དེ་ནས་གནམ་གྲུ་ནང་ལ་ཕེབས་དགོས་རེད། མོ་ཊ་ནང་ལ་ཕེབས་དགོས་ཡོད། གནམ་གྲུ་ནང་ལ་ཕེབས་པའི་སྐབས་སུ་གནམ་གྲུ་ནང་ལ་དཔེར་ན་ན་ཚ་དེ་ཡོད་མཁན་གྱི་མི་ག་ཚོད་ཡོད་མེད་སུས་ཧ་གོ། རེད་བ། གནམ་གྲུ་ནང་ནས་མར་བབས་ཚར་ནས་དཔེར་ན་ཅེས་པ་ན་ཁ་ཐུག་ཁོ་རང་གནམ་གྲུ་དེ་ད་ཅིག་གནམ་གྲུ་ནང་ལ་དཔེར་ན་ཡོད་ཆོག་གི་མི་དེ་ཚོ་སུ་གཅིག་ལ་ན་ཚ་མེད་པ་ཡིན་ན་གནམ་གྲུ་ཁ་ཐུག་ཁོ་རང་དཔེར་ན་གྲོས་ཚོགས་ཚོགས་ས་གི་དཔེར་ན་རེད་བ། ཚོགས་ཁང་འདི་ཐོག་ཁ་ལ་བབས་ཡ་ཡོད་མ་རེད། རེད་བ། གནམ་གྲུ་བར་སྟོང་ལ་བབས་དགོས་རེད། དེ་ནས་མོ་ཊ་ནང་ལ་ཕེབས་དགོས་རེད། དེ་ནས་དཔེར་ན་ལམ་ཁ་ལ་ན་དཔེར་ན་སྙུང་གཞི་བཞེས་སྲིད་པ་རེད། དེ་འདྲ་ས་དེ་འདྲ་ཅིག་གི་བསམ་བློ་བཏང་བྱས་ནས་གྲོས་ཚོགས་ཚོགས་ཡ་དེ་པར་ན་ཕྱིར་འཐེན་བྱས་པའི་སྐབས་སུ་དེ་ལ་དངོས་གནས་ཁོ་རང་ཁྲིམས་ཞིབ་པ་རྫུན་མ་གཉིས་དེ་དངོས་གནས་རྒྱབ་སྐྱོར་བྱས་ནས། ཨོ་ད་དེ་དངོས་གནས་རེད་ཤག་དེ་དངོས་གནས་ས་འོག་མོ་ཊ་དེ་དངོས་གནས་མཐུན་གྱི་འདུག་ད་དངོས་གནས་ཁོ་རང་ང་ཚོ་ཅིག་གྲོས་ཚོགས་ཚོགས་ཡ་དེ་ཏོག་ཙམ་ཕྱིར་འཐེན་བྱས་པ་ན། ཧ་ལས་ཀྱི་དཔེར་ན་ཅིག་མིའི་སྲོག་དང་གྲོས་ཚོགས་བྱས་པ་དང་མིའི་སྲོག་དེ་རྩ་ཆེ་དུས་རེད་བ། ཁོང་རྣམ་པ་དངོས་གནས་ད་ཅིག་སྐུ་སྲོག་ལ་ཉེན་ཁ་ཡོང་ས་རེད་བསམ་བསམ་འདྲ་བོ་བྱས་ནས་རེད་བ། དེའི་སྐབས་སུ་གྲོས་ཚོགས་ཚོགས་ཡ་དེ་ཕྱིར་འཐེན་བྱས་རེད་བ། ད་ད་ལྟ་དཔེར་ན་འགོག་པ་རྒྱ་མཚོ་ཁྱོན་ནས་མི་ཆོག་ག་ཟླ་བ་གཉིས་གསུམ་པའི་གྲོས་ཚོགས་དཔེར་ན་ཅིག་རེད་བ་ཕྱིར་འཐེན་བྱས་ནས་འགྲིག་གི་ཡོད་ན། དེ་ནི་སྔོན་མ་ཁོ་ན་ད། སྤྱི་འཐུས་རྣམ་པའི་གི་སྲོག་ལ་ཉེན་ཁ་ཡོད་བཞིན་པའི་སྐབས་སུ་རེད་བ། རེད་བ། དེ་འདྲའི་ཉེན་ཁ་ཡོད་བསྡད་པའི་སྐབས་སུ་ང་ཚོ་གྲོས་ཚོགས་ག་ཅིག་ནས་ཕྱིར་འཐེན་བྱས་ན་འགྲིག་གི་ཡོད་མ་རེད། དེ་ཚོ་ཚང་མ་ལ་ང་ཚོ་བསམ་བློ་ཡག་པོ་བཏང་དགོས། ད་བསོད་ནམས་རྡོ་རྗེ་ཁོ་རང་གཅིག་སྔོན་མ་གཅིག་ད་ངས་ལབ་གི་ཡོད་ཅེས་བདེ་དོན་གྱི་སྐུ་ངོ་ཡིན་གཅིག་ཡིན་གཉིས་ཟེར། ད་ང་ཚོ་དཔེར་ན་བཙན་བྱོལ་གཞུང་གི་བོད་གཞུང་གི་ལོ་ཚོད་རེད་བ། སྤྱིར་བཏང་ཁོ་རང་ད་ཅིག་བོད་པའི་གི་ངོས་ནས་ཆབ་སྲིད་ཐོག་ལ་ཧ་ལས་པའི་དེ་གོ་རྟོགས་དཔེར་ན་གོ་བ་དང་རྟོགས་པ་ཆེན་པོ་ཞེ་པོ་ཅིག་ཡོད་མདོག་མདོག་བྱས་ནས་མ་གཏོགས་ཁོ་སྐར་མ་5་ཅིག་ཤེས་ཀྱི་མེད་པ་བསྟན་གྱི་འདུག་བ། རི་བོ་དགའ་ལྡན་པ་ལབ་མཁན་དེ་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་གྱི་རྗེས་སུ་འབྲང་མཁན་དང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ལ་དངོས་གནས་ཁོ་རང་ད་ཅིག་བཟོད་སྒོམ་རྩ་བ་ཉིད་ནས་བྱེད་མ་ཐུབ་མཁན་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན་རེད་བ། དབུ་མའི་ལམ་དང་ད་ལྟ་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ལབ་མཁན་བྱེད་ཡ་ཆོག་དེ་ལ་འབྲེལ་བ་ཁོ་རང་བྱ་དགོས་མ་རེད། དེ་ལ་ཁོ་ན་གཅིག་དབུ་མའི་ལམ་གྱི་དཔེར་ན་རྗེས་སུ་འབྲངས་པ་ཡིན་ན་དཔེར་ན་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཡོད། ཡིག་ཆ་ཨང་གྲངས་39་དཔེར་ན་རྩིས་མེད་བཏང་དགོས་ལབ་མཁན་དེ་ལ་ངེས་པར་དུ་དངོས་གནས་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་ཁྱོན་ནས་ཆགས་ཀྱི་ཡོད་མ་རེད། ཡིག་ཆ་ཨང་གྲངས་39་ལབ་མཁན་དེ་རྩིས་མེད་རྩ་བ་ཉིད་ནས་ཁོ་རང་འགྲོ་མི་སྲིད་པ་རེད། དེ་ལས་སླ་བ་དཔེར་ན་རྩིས་མེད་འགྲོ་ཆོག་གི་ཡོད་པ་ན་ད་ལྟ་ང་ཚོས་དཔེར་ན་གྲོས་ཚོགས་ཚོགས་པའི་སྐབས་སུ་ག་དུས་ཡིན་ན་དཔེར་ན་ཁྲིམས་ཞིབ་པ་རྫུན་མ་ཁྲིམས་ཞིབ་པ་རྫུན་མ་ལབ་མཁན་དེ་དཔེར་ན་བཅའ་ཁྲིམས་བསྐྱར་བཅོས་དཔེར་ན་མ་ཐུབ་པའི་སྐོར་ལ་ག་དུས་ཡིན་ན་དཔེར་ན་ཁྱོད་ཁ་ངས་ན་ཟེར་ནས་བཤད་དགོས་པའི་རྒྱུ་མཚན་ག་ལ་འདུག་ཡིག་ཆ་ཨང་གྲངས་39་དེ་ད་ལྟ་ཡང་ལྷག་བསྡད་པའི་རྒྱུ་མཚན་ཅིག་རེད། དེ་ལྷག་དགོས་ཡ་ལ་དགོས་པ་རྒྱུ་མཚན་ཆེན་པོ་ཡོད་རེད། ཡིག་ཆ་ཨང་གྲངས་39་དེ་ང་ཚོ་གི་ལས་སླ་པོ་ཅིག་ཁས་ལེན་ཐུབ་ཀྱི་ཡོད་པ་ཡིན་ན་སྔོན་མ་ནས་ང་ཚོ་གི་འདི་ཁས་ལེན་བྱས་ཚར་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དང་དངོས་གནས་ང་ཚོ་ཆོས་ལུགས་ཀྱི་སྤྱི་འཐུས་རྣམ་པ་དེའི་ནང་ནས་ད་ང་རང་ཚོ་དངོས་གནས་མདོ་སྟོད་ཀྱི་དཔེར་ན་ཆོལ་ཁ་དང་ཆོས་ལུགས་ཀྱི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་མ་ཡིན་པའི་དབུས་གཙང་གི་སྤྱི་འཐུས་གཅིག་ཡོད་ཨ། དེའི་སྐབས་སུ་རྒྱབ་སྐྱོར་གནང་མཁན། དེ་ན་དེའི་སྐབས་སུ་ནི་ཁོང་རྣམ་པས་དངོས་གནས་ཁོ་རང་ཁས་ལེན་དམ་བཅའ་བྱས་ཚར་བ་རེད། ད་ག་མ་ཁོང་རྣམ་པས་དཔེར་ན་དུས་ཚོད་ཆུད་ཟོས་སུ་འགྲོ་ཡ་དང་ག་དུས་ནོར་གྲོས་ཚོགས་ནང་ལ་དཔེར་ན་གཅིག་ཡིག་ཆ་ཨང་གྲངས་39་གཅིག་པོ་གི་དངོས་གནས་ཁོ་རང་བརྗོད་བྱ་དེ་ཁོ་རང་དཔེར་ན་དེའི་ཐོག་ལ་ང་ཚོ་དུས་ཚོད་རྫོགས་བཅུག་མ་རེད་བ། དེ་ཧ་ལས་གལ་ཆེན་པོ་ཡིན་པ། དེ་ཧ་ལས་པ་གལ་ཆེན་པོ་ཡིན་པ་དེ་ཁོས་ཧ་གོ་མི་འདུག་བ། བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་རེད་ཟེར་ནས་བཅའ་ཁྲིམས་བསྐྱར་བཅོས་བྱེད་ཆོག་ཆོག་ག་བ་ཡིག་ཆ་ཨང་གྲངས་39དེ་དང་པོ། ཡང་དག་པ་ཅིག་དཔེར་ན་གཙང་མ་མ་ཆགས་བར་དུ་བཅའ་ཁྲིམས་བསྐྱར་བཅོས་འགྲོ་ཡ་ཁོ་རང་ཡོད་མ་རེད། དེ་ནས་ད་དཔེར་ན་བསོད་ནམས་རྡོ་རྗེ་འདྲ་བོ་ཆ་བཞག་པ་ན་ད་ཁོ་རང་གི་སྒོ་ནས་བྱ་བ་དང་སྤྱོད་པ་བྱེད་སྟངས་ཧ་གོ་ར། ད་ཅིག་ནང་མི་དེ་ཚོ་དང་ཁ་ཁ་ཆགས་རེད་ལ་ད་དེ་ཚོ་དངོས་གནས་སྙིང་རྗེ་ཡུལ་རེད། ད་སྙིང་རྗེ་རེད་དེ་ཚོ། རེད་བ། དེ་ནས་ཁོ་རང་ད་ཅིག་རྩེད་མོ་རྒྱན་རྒྱག་ཉེན་བྱེད་ཉེན་ད་ཅིག་དཔེར་ན། ད་ཁོ་རང་གི་བྱ་བ་དང་སྤྱོད་པ་དེ་ཡག་པོ་ཅིག་ནང་ལ་བསམ་བློ་བཏང་སྟེ་ངའི་སྒོ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ངོས་ནས་དགེ་བའི་བཤེས་གཉེན་སངས་རྒྱས་ཀྱི་ན་བཟའ་རྣམ་གཉིས་གཉིས་ལ། ད་ངས་འདི་འདྲ་ལབ་ན་འགྲིག་ས་རེད་མ་རེད་ཟེར་བསམ་བློ་བཏང་པ་ཡིན་ན་དེ་ཡག་པོ་རེད་བ། དེ་བསམ་བློ་བཏང་མི་འདུག་ཁོས། ད་ཁོ་ག་རེ་དགྲ་ཤ་ལེན་དགོས་རེད་ཁོ། ཁོ་དགྲ་ཤ་ལེན་དགོས་གོ་ད། ད་དགྲ་ཤ་ལེན་དགོས་དེ་ལ་དགོས་པ་རྒྱུ་མཚན་ཁྱོན་ནས་ཡོད་མ་རེད་ལ། གོ་བོ་བློ་བཟང་ཕན་བདེ་མཆོག་གི་ངོས་ནས་གྲོས་ཚོགས་ནང་དུ་བསོད་ནམས་རྡོ་རྗེ་གི་ངོས་ནས་ཁོ་ར། དེའི་སྐབས་སུ་ཁོ་ར་བདེ་དོན་གྱི་སྐུ་ངོ་ཡིན་པའི་སྐབས་སུ་གཅིག་གཅིག་གཅིག་ལ་གཉིས་འགྲོ་སོང་བཏང་ཡིན་གཅིག་གཅིག་ཕར་ཕར་ལ་འགྲོ་སོང་བཏང་ཚུར་ཚུར་ལ་འགྲོ་སོང་བཏང་ལ་འཛིན་ཁྱོན་ནས་མེད་ཆོག་གི་དཔེར་ན་རེད་བ། ཁྲི་གཅིག་གཉིས་གཅིག་གི་ཁོའི་པེ་ཤག་ཅིག་རྩ་བ་ཉིད་ནས་འཛིན་མེད་པའི་སྐབས་སུ། དེ་གོ་བོ་བློ་བཟང་ཕན་བདེ་མཆོག་ནི་དངོས་གནས་ཁོ་ར་དེ་རྩིས་སྤྲོད་རྩིས་ལེན་ལ་ཉིད་དེ་ངེས་པར་དུ་གཙང་མ་དགོས་དགོས་ལས་དེ་གསུང་དགོས་ཡ་དེ་ཁོང་སྤྱི་པའི་དོན་དག་གསུངས་པ་ར་མ་གཏོགས་ཁོང་སྒེར་གྱི་དོན་དག་གསུངས་པ་མ་རེད་བ། བསོད་ནམས་རྡོ་རྗེ་ཁོང་གིས་ཁོ་རང་གི་དཔེར་ན་པེ་ཤག་ཟོས་པ་ཡིན་ན་རེད་བ། དེ་དངོས་གནས་ཁོ་རང་སྒེར་ལ་དཔེར་ན་སྤྱི་སེམས་མེད་མཁན་ཅིག་ཡིན་ན། ཇུས་གཏོགས་ཡོད་མ་རེད་བ། མ་རེད། གོ་བོ་བློ་བཟང་ཕན་བདེ་ཁོང་གིས་དཔེར་ན་སྒེར་གྱི་པེ་ཤག་ནི་དཔེར་ན་བསོད་ནམས་རྡོ་རྗེ་གིས་ཟོས་ཡོད་མ་རེད། ཡིན་ན་ཡང་སྤྱི་པའི་ཕྱག་ལས་གནང་མཁན་ལ་དེ་སྤྱི་སེམས་ཡོད་པའི་རྒྱུ་མཚན་གྱིས། སྤྱི་པའི་གི་པེ་ཤག་ཟོས་པ་ན་ཁོ་ལ་དག་གི་མེད་པ། དེ་ནས་ནི་ནང་པ་སངས་རྒྱས་ཀྱི་ཡིན་པའི་ཆ་ནས་ཁོས་ད་ལྟ་དཔེར་ན་ཁྲི་གཅིག་གཉིས་ཀྱི་ཟ་ཁ་བྱས་ན། རེད་བ། ད་ཅིག་ང་རང་ཚོ་དཔེར་ན་ཅིག་ད་ནང་པ་སངས་རྒྱས་ཀྱི་ཆོས་སྐོར་ལ་གོ་རྟོགས་དང་ཤེས་རྟོགས་ཡོད་མཁན་ཡིན་ན། རྣམ་སྨིན་གྱི་འབྲས་བུ་མྱོང་ཚུལ་སྐོར་ནས་རྣམ་པ་མང་པོ་ཅིག་ཤེས་དགོས་རེད་བ། མཐོང་ཆོས་མྱོང་འགྱུར་ཤེས་དགོས་རེད་བ། ལན་གྲངས་གཞན་ལ་མྱོང་འགྱུར་ཤེས་དགོས་རེད། མྱོང་བ་མ་ངེས་པ་ཤེས་དགོས་རེད། དེ་སོང་ཙང་ད་གང་ཅི་ང་རང་ཚོ་དངོས་གནས་ཁོ་ར་ཅིག་རེད་བ། ལས་ངན་པ་ཅིག་བྱས་པ་ནས་དེ་རྣམ་སྨིན་གྱི་འབྲས་བུ་དེ་སྔ་ཕྱི་མེད་པར་མྱོང་དགོས་ཡོད་པ་དེ་རེད་བ། དེ་ང་ཚོ་ནང་པ་སངས་རྒྱས་ཀྱི་དངོས་གནས་ཁོ་ར་ལས་རྒྱུ་འབྲས་ཀྱི་རྣམ་གཞག་རེད་བ། ལས་རྒྱུ་འབྲས་ཀྱི་རྣམ་གཞག་རེད་བ། ད་ཁོ་ནང་པ་སངས་རྒྱས་ཡིན་ཤེས་ཀྱི་འདུག་ཁོས་ད་ག་བྱང་ཆུབ་ཀྱི་སེམས་ཞེ་པོ་ཅིག་སྒོམ་གྱི་ཡོད། ཅིག་ཉམས་ལེན་བྱེད་ཀྱི་ཡོད། ད་ལྟ་ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དངོས་གནས་ཁོ་རང་གོ་བོ་བློ་བཟང་ཕན་བདེ་མཆོག་དགེ་བཤེས་བློ་བཟང་ཕན་བདེ་མཆོག་དང་དགེ་བཤེས་དཔེར་ན་ཨ་འབྲུག་ཚེ་བརྟན་ཁོང་རྣམ་པ་གཉིས་དངོས་གནས་ལྷག་ཟེར་གྱི་ཁོས་གི་བྱང་ཆུབ་ཀྱི་སེམས་ཀྱི་དཔེར་ན་སྒོམ་གྱི་ཡོད་ཟེར་མཁན་དང་ཅིག་ཤེས་ཀྱི་འདུག་ཁོས་ད་ལྟ། ལྟ་བ་རྟེན་འབྲེལ་དཔེར་ན་སྤྱོད་པ་རྟེན་འབྲེལ་དེ་ཅིག་ལྟ་བ་ཀུན་སྤྱོད་བཟང་པོ་ཞེ་པོ་ཅིག་ཡོད་མདོག་མདོག་དེ་འདྲ་ཡིན་སོང་ན། སྤྱི་རྒྱུ་སྒེར་བདག་བྱས་བཞག་དགོས་རེད་བ། དེ་ཁོ་ཚོ་ཁོའི་བསམ་བློ་ག་ཅི་ན་མ་ཐོངས་རེད། ཁོ་དཔེར་ན་བྱང་ཆུབ་ཀྱི་སེམས་སྒོམ་དགོས་ཡོད་པ་དང་སྤྱི་པ་ལ་བསམ་བློ་བཏང་དགོས་ཡོད་པ་དེ་ཁོ་ཨ་མི་རི་ཀ་སྔ་པའི་སླེབས་ནས་ཁོས་དྲན་པ་རེད་བས། ཁོ་དང་པོར་ཁོས་དེ་འདྲ་ག་རེ་བྱས་ནས་མ་བྱས་པ་རེད། ཁོ་དེ་འདྲ་སྤྱི་སེམས་ཆེན་པོ་ཁོ་དངོས་གནས་ཁོ་རང་བྱང་ཆུབ་ཀྱི་སེམས་སྒོམ་མཁན་དེ་འདྲ་ཡིན་ན། ཐེག་པ་ཆེན་པོ་དངོས་གནས་ཁོ་རང་སེམས་རྒྱུད་ལྡན་གྱི་གང་ཟག་ཅིག་ཡིན་ན། རེད་བ། ཐེག་པ་ཆེན་པོའི་མཚན་ཉིད་ག་རེ་བྱེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ལབ་མཁན་དེ་སེམས་བསྐྱེད་ཀྱི་མཚན་ཉིད་རེད། དེ་ག་རེ་བསྟན་དགོས་རེད། གཞན་དཔེར་ན་གཅེས་པར་འཛིན་པ། རང་ལས་གཞན་གཅེས་པར་འཛིན་པ་ལབ་དུས་གཞན་གྱི་པེ་ཤག་ཐོབ་ཚོད་པ་ན་བདག་བཟུང་བྱེད། སྤྱི་རྒྱུ་སྒེར་བདག་བྱེད་མཁན་དེ་ལ་ད་ནི་ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན་རེད་བས། ད་ཁོས་བྱང་ཆུབ་ཀྱི་སེམས་སྤྱོད་པ་འདི་སྒོམ་དགོས་ཀྱི་རེད་བ། ཨོ་དེ་འདྲའི་སྐད་ཆ་བཤད་ནས་ད་ལྟ་ཁོ་འགྲོ་བསྡད་ཀྱི་འདུག་བ། དགོས་པ་རྒྱུ་མཚན་ཁྱོན་ནས་མེད་རྒྱུ། དེ་ནས་ད་དཔེར་ན་ཅིག་སེ་ར་བྱེས་ཀྱི་མཁན་པོ་ཡིན་ན་རེད། ད་ཁོ་མཁན་མིང་འཛིན་མཁན་གྱི་དཔེར་ན་ད་དེ་གི། ཁོས་གི་དཔེར་ན་རྒྱལ་བ་རིན་པོ་ཆེ་ལ་དཔེར་ན་མཚན་སྨད་ཞུ་མཁན་ལ་དཔེར་ན་ངེས་པར་དུ་ཁོས་གི་གདོང་ལེན་བྱེད་དགོས་རེད་ལབ་མཁན་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་གཉིས་ལྷོ་ཕྱོགས་ལ་ཕེབས་པའི་སྐབས་སུ་དེ་སྐད་ཆ་དེ་ངེས་པར་དུ་དམིགས་ཡུལ་དེ་གསུམ་བྱས་ནས་ག་རེ་བྱས་ནས་དེ་ཁོ་དེ་མཁན་པོ་དེ་གིས་བཤད་པ་རེད། རི་བོ་དགའ་ལྡན་པ་ལབ་མཁན་དེ་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་ལུས་ངག་ཡིད་གསུམ་གྱི་དད་པ་ཡིན་གྱི། མཁན་པོ་དཔེར་ན་ད་སེར་བྱེས་མཁན་པོ་དེ་ཁོ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཅིག་ལ་བཟོད་པ་སྒོམ་མ་ཐུབ་མཁན་གྱི་དེ་འདྲ་ཅིག་ཡིན་ན། རེད་བ། དེ་ནས་ད་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ཅིག་སངས་རྒྱས་རེད། ད་ཁོང་གི་དཔེར་ན་རྗེས་སུ་རྗེས་འབྲང་རི་བོ་དགའ་ལྡན་པའི་དངོས་གནས་དགེ་བའི་བཤེས་གཉེན་མཁན་པོ་ཡོངས་སུ་རྫོགས་པ་ལ་བརྟེན་ནས་ད་ད་ལྟ་ཨ་རི་ལ་བསྡད་མཁན་གྱི་ཐུབ་བསྟན་ཐོགས་མེད་དེ་གིས། ལུག་གི་དཔེར་ན་ཆ་བཞག་ད་ལུག་ནང་བཞིན་རེད་ཟེར་ལབ་པའི་སྐབས་སུ་སེར་བྱེས་མཁན་པོ་གིས་ཚིག་གཅིག་ལབ་ཡོད་རེད། དེའི་སྐབས་སུ་སེ་ར་བྱེས་མཁན་པོ་དེ་མེད་པ་རེད། ག་རེ། སེ་ར་བྱེས་མཁན་པོ་དེ་ནམ་མཁའ་ནས་དཔེར་ན་ཉེ་ཆར་བབས་འོང་རྒྱུ་དེ་མ་རེད་བ། ད་དངོས་གནས་ཁོ་ར་དེ་ནས་ཅིག་སེ་འབྲས་དགེ་གསུམ་གྱི་མཁན་པོ་དང་དགེ་བའི་བཤེས་གཉེན་དངོས་གནས་ཁོ་ར་ཅིག་ཆོས་ཁོ་ན་གི་དཔེར་ན་ཉམས་ལེན་བྱས་ནས་དཔེར་ན་དུས་ཚོད་དེ་ཉིད་རེད་བ། རྐྱེན་ངན་དེ་ཚོ་ལ་ད། ཐུབ་བསྟན་ཐོགས་མེད་ཀྱིས་ད་ཁྱོད་ལུག་ནང་བཞིན་རེད་འདུག་ལབ་པའི་སྐབས་སུ། དེའི་སྐབས་སུ་སེ་ར་བྱེས་མཁན་པོ་གིས་ཚིག་གཅིག་ཡང་ལབ་མ་སོང་བ། དེ་ནས་ད་ལྟ་སེ་ར་བྱེས་མཁན་པོ་དེ་དེ་ནས་ད་ང་ཚོ་ད་ལྟ་དེ་གོ་བོ་བློ་བཟང་ཕན་བདེ་མཆོག་དང་དེ་ནས་ཨ་འབྲུག་ཚེ་བརྟན་གཉིས་ཕྱོགས་ཀྱི་བྱ་བ་དང་སྤྱོད་པ་བྱེད་སྟངས་འགྲིག་གི་མི་འདུག་ལབ་ཡས་དང་། ཨེ་ནས་བྱང་ཆུབ་སེམས་ཀྱི་སྒོ་ནས་སྤྱོད་པ་སྒོམ་པ་ལ་ཕན་ཐོགས་མི་འདུག་ལབ་ཡས་གཉིས་དང་ ཉམས་ལེན་བྱེད་པ་ལ་ཕན་ཐོགས་མི་འདུག་ལབ་ཀྱི་གསུང་ཡ་དེ་ག་རེ་བྱས་ནས་གསུང་དགོས་རེད། ཁོང་རྣམ་པ་གཉིས་ཀྱི་ངོས་ནས་བྱང་ཆུབ་སེམས་དཔའི་སྤྱོད་པ་དང་འགལ་བའི་ཕྱག་ལས་ག་རེ་གནང་ཡོད་རེད། དངོས་གནས་ཁོ་ར་ད་ཆོལ་ཁ་ལ་ཕྱོགས་ཞེན་མེད་རྒྱུ་ཞེན་ཁོག་མེད་རྒྱུ་དངོས་གནས་རོ་བ། དངོས་གནས་ཁོ་ར་དཔེར་ན། བློ་སེམས་གཅིག་ཏུ་བསྒྲིལ་ནས་སེམས་རྒྱུད་དྲང་པོ་བྱས་ན། དགེ་བཤེས་བློ་བཟང་ཕན་བདེ་མཆོག་དང་རོ་བ། ད་ལྟ་ཨང་ཀྲུའུ་སི་ནི་གཉིས་ཀྱིས་དཔེར་ན་གྲོས་ཚོགས་ནང་གི་དཔེར་ན་གཏམ་བཤད་གནང་རྒྱུ་གསུང་བཤད་གནང་རྒྱུ་དེ་ཚོ་ལ་བསྟོད་པ་དང་བསྔགས་པ་བྱེད་དགོས་ཡ་རེད། ཁོང་རྣམ་པས་ཀྱི་སྤྱི་རྒྱུ་སྒེར་བདག་བྱེད་མཁན་བཀག་གི་ཡོད་རེད། བདེན་པ་མ་བྱེད་མཁན། དྲང་པོ་མ་བྱེད་མཁན། མི་གཅིག་དབང་འཛིན་བྱེད་མཁན་རོ་བ། སྤྱིར་བཏང་ཁོ་རང་ང་རང་ཚོའི་དངོས་གནས་ཁོ་རང་འདི་བྱེད་ཡོད་ར་ད། ཆབ་སྲིད་སྒེར་དབང་བྱེད་མཁན་དེ་ཚོ་དཔེར་ན་འགོག་ལམ་བྱེད། དེ་ཚོ་དཔེར་ན་གཅིག་བཀག་ཡ་དང་རོ་བ། དེ་ཚོ་བཀག་ཡ་གི་ཆེད་དུ་ཁོང་རྣམ་པས་ཀྱི་དཔེར་ན་གསུང་བཤད་གནང་བ་དེ་ལ་དངོས་གནས་བྱས་ན་ད། སེ་ར་བྱེས་ཀྱི་མཁན་པོ་གིས་ད་དངོས་གནས་དཔེ་ཡག་པོ་བྱས་སོང་། དངོས་གནས་བཀྲ་ཤིས་བདེ་ལེགས་ཡོད། ད་དངོས་གནས་ཅིག་ཕྱག་ལས་ཡག་པོ་གནང་སོང་ནས་བསྟོད་བཀུར་བྱེད་དགོས་ཡ་ཅིག་ལ། དེ་མ་ཡིན་པའི་བྱང་ཆུབ་སེམས་དཔའི་སྤྱོད་པ་དང་འགལ་བའི་འདི། གྲོས་ཚོགས་ནང་ལ་གསུང་རྒྱུ་དེ་ཚོ་ཚང་མ་དངོས་གནས་ཁོ་རང་ང་ཚོ་ཚང་མས་ཀྱི་ལྟ་གི་ཡོད་རེད། ང་ཚོ་ཚང་མས་ཉན་གི་ཡོད་རེད། ཁོང་རྣམ་པས་དངོས་གནས་ཁོ་རང་ཆོལ་ཁའི་གི་ཞེན་ཁོག་ཐོག་ལ་གསུང་རྒྱུ་གཏམ་བཤད་ཅི་ཡང་ཡོད་མ་རེད། ད་རྒྱུ་མཚན་ག་རེད། ད་ལྟ་སེ་ར་བྱེས་ཀྱི་མཁན་པོ་དེ་ཡང་དཔེར་ན་ད་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་དེ་ཉིན་གཅིག་རེད། ཆེན་པོ་ཞིག་རེད། དངོས་གནས་རེད་ད། བརྒྱ་ཆ་100་ནས་100་རེད་ད། ངས་བདེན་པ་སྟོན་རྒྱུ་དྲང་པོ་དྲང་རྐྱང་བཤད་ཀྱི་ཡོད་ད། ད་སྤེན་པ་ཚེ་རིང་ཁོ་རང་གི་བྱེད་སྟངས་སྡུག་དྲགས་པའི་རྒྱུ་མཚན་ཡིན། སྤེན་པ་ཚེ་རིང་ཁོ་རང་ཕྱོགས་བཞི་མཚམས་བརྒྱད་ལ་བཤད་མ་དགོས་ཀྱི་སྐད་ཆ་རྐྱང་བཤད། དེ་ནས་ང་ཚོ་གྲོས་ཚོགས་ཚོགས་པའི་སྐབས་སུ་གྲོས་ཚོགས་ནང་ལ་སྤེན་པ་ཚེ་རིང་གིས་མ་བྱས་རབས། སྤེན་པ་ཚེ་རིང་གི་བཤད་སྟངས་དེ་མ་འགྲིག་རབས། དེའི་སྐོར་ལ་རྐྱང་བཤད་ནས་དུས་ཚོད་སྐྱེལ་དགོས་པའི་སྐབས་སུ་རོ། སྐྱེལ་བའི་སྐབས་སུ། ད་ལྟ་ན་སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱས་ར། སྤེན་པ་ཚེ་རིང་དངོས་གནས་ཁོ་ར་ཅིག་གཤིས་རྒྱུད་དྲང་པོའི་ངོས་ནས་དཔེར་ན་དགོས་པ་རྒྱུ་མཚན་སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་སྐྱོན་བརྗོད་བྱེད་མཁན་དེ་ཚོ་ལ་ད་མི་དགའ་མཁན་དེ་ཚོ་གིས་རོ། ད་འགྲིག་གི་ཡོད་མ་རེད། ད་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱས་སོང་། སྤེན་པ་ཚེ་རིང་ནས་གཅིག་བྱས་སོང་། གཉིས་བྱས་སོང་ཟེར་རོ། ཨོ་དེ་འདྲ་ཅིག་ད་དཔེར་ན་སེ་ར་བྱེས་ཀྱི་མཁན་པོ་འདྲ་བོ་ཆ་བཞག་ན་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ནང་ནས་ཡོད་ན་མེད་ན་ཅིག་རེད་འདུག་བ། ཡོད་ན་མེད་ན་ཅིག་རེད་འདུག་བ། ཁོ་རང་གི་སྐད་ཆ་བཤད་སྟངས་དཔེར་ན་ཆོལ་ཁ་གི་ཞེན་ཁོག་རོ། ཆོས་ལུགས་ཀྱི་ཞེན་ཁོག་ཆོས་བརྒྱུད་ཀྱི་ཞེན་ཁོག་མི་རིགས་ཀྱི་ཞེན་ཁོག་ཞེན་ཁོག་ཁོ་རང་ཁྱེར་བསྡད་མཁན་གྱི་མཁན་པོ་ཅིག་རེད་མ་གཏོགས་དངོས་གནས་ཁོ་རང་ཅིག་ག་ལ་ད། ཅིག་མིང་དོན་མཐུན་པའི་ངོས་ནས་མཁན་པོ་ཡིན་པ་ཅིག་ངས་རྩ་བ་ཉིད་ནས་ཁོ་རང་མཐོང་གི་མི་འདུག་རོ། གསུང་བཤད་ལ་དེ་འདྲ་རྩ་བ་ཉིད་ནས་མ་རེད་བ། ད་དཔེར་ན་སེ་ར་བྱེས་ཀྱི་དཔེར་ན་གསུང་བཤད་གནང་བསྡད་པའི་སྐབས་སུ་ང་ཚོ་གི་དཔེར་ན་ཅིག་དགེ་བཤེས་རྣམ་པ་མང་པོ་ཅིག་དཔེར་ན་ཁོང་གིས་གསུང་བཤད་གནང་བསྡད་པའི་རིང་འདྲ་བ་ཅིག་ལ་དེ་ནས་ད་ཅིག་ཕྱི་ལོགས་ལ་དཔེར་ན་ཐོན་ཕེབས་ཕྱིན་པ་འདྲ་ལ་ཁོང་རྣམ་པ་ཕེབས་ཡ་ལ་དགོས་པ་རྒྱུ་མཚན་ཡོད་རེད། ཁོང་རྣམ་པས་མཁྱེན་གྱི་ཡོད་རེད། ཁོང་རྣམ་པས་དགོངས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ག་ཚད་ཅིག་ཡོད་མེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་ལ་བཙན་བྱོལ་བོད་གཞུང་གི་དེའི་ནང་ནས་ཆོས་རིག་ལས་ཁུངས་ཀྱི་མིང་ཙམ་གྱིས་མ་གཏོགས་ད་ལྟ་བར་དུ་དཔེར་ན་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་མཚན་སྨད་ཞུ་མཁན་དེ་ཚོ་ནས་ད་ཨོ་རྒྱན་སྟོབས་ཆེན་རིན་པོ་ཆེ་འདྲ་བོ་ནས་ག་དུས་ཡིན་ན་ད་ཚང་མས་ཀྱི་དངོས་གནས་ཁོ་རང་ད་སི་ཀེབ་གོཊ་ལ་རོ། ད་ཡོད་ན་མེད་ན་ཅིག་འཛིན་ས་གཙོ་བོ་ཅིག་ད་སྡང་སེམས་བྱེད་ས་ཡོད་ན་མེད་ན་ད་ཨོ་རྒྱན་སྟོབས་ཆེན་ལ་ཆགས་འདུག་མ་གཏོགས་གཞན་ཨོ་རྒྱན་སྟོབས་ཆེན་མ་ཡིན་པ་ད་ལྟ་བར་དུ་རོ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ག་ཚད་ཅིག་བྱུང་ཡོད་རེད། རོ། དེ་ལ་ང་རང་ཚོ་དཔེར་ན་ད་ཅི་བཙན་བྱོལ་བོད་གཞུང་ནང་དུ་ཡོད་པའི་དཔེར་ན་ཆོས་རིག་ལས་ཁུངས་ཕྱོགས་ནས་ན་སུ་ལ་སྐྱོན་བརྗོད་བྱས་ཡོད་རེད། ད་མཁྱེན་དགོས་རེད་ཁོང་རྣམ་པས། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡིན་ཉིན་ལ་ད་ཅི་གདོང་ལེན་བྱེད་དགོས་ལབ་མཁན་དེ་དེའི་སྐད་ཆ་ཐོན་པའི་སྐབས་སུ། དེ་ནས་ང་རང་ཚོ་དཔེར་ན་དགེ་བཤེས་མང་པོ་ཅིག་དཔེར་ན་དེ་སེ་ར་བྱེས་ཀྱི་དཔེར་ན་དེ་མཁན་པོ་གི་གཏམ་བཤད་གནང་བསྡད་པའི་སྐབས་སུ་མ་གསན་པ་བྱས་ནས་ཕེབས་པ་རེད་བ། ད་དེ་ལ་དགོས་པ་རྒྱུ་མཚན་ཁྱོན་ནས་མི་འདུག་བདེན་པ་དོན་གྱི་དྲང་པོ་དྲང་རྐྱང་ཁྱོན་ནས་ཡོད་མ་རེད། ཁོང་རྣམ་པས་དེ་དགོངས་ཡོད་ད། རྒྱལ་བ་རིན་པོ་ཆེ་ལ་ལུས་ངག་གསུམ་གྱི་དད་པ་ཡོད་མཁན་ཅིག་ཡིན་ན། དཔེར་ན་ཆོལ་ཁ་དང་ལུང་ཚན་དཔེར་ན་རིས་སུ་མ་ཆད་སུ་ཡིན་ན་རེད། རོ། མདོ་སྟོད་མདོ་སྨད་དབུས་གཙང་དཔེར་ན་རོ། ཨ་མདོ་ཁམས་པ་དབུས་གཙང་སུ་ཡིན་ན། ཁྱོད་དང་རིས་སུ་མ་ཆད་པ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་ལ་གལ་སྲིད་སྐྱོན་བརྗོད་བྱས་པ་ཡིན་ན། འགྲིག་ཡོད་རེད། དེ་འདྲའི་སྐྱོན་བརྗོད་བྱེད་ཀྱི་མེད་པ་དེ་ང་ཚོ་མིག་གིས་མཐོང་གི་ཡོད་རེད། རོ། ཨོ་ད་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་ད་ལྟ་ན་དཔེར་ན་ཅི། བསོད་ནམས་རྡོ་རྗེ་ལགས་ཉིད་དུ་སྔོན་མ་མདོ་སྟོད་ཀྱི་དཔེར་ན་ཅི། ཁོ་འདི་བྱས་ག་ར་ཅི། བདེ་དོན་གྱི་སྐུ་ངོ་འདྲ་བོ་རེད་ལ། ད་བདེ་དོན་གྱི་འགན་འཁྱེར་བ་རེད་ཟེར་ནས་ཁོས་ད་ལས་ཀ་ག་རེ་འདྲ་བོ་བྱས་ཡོད་ན་མོ་ཁོ་ད་ཞབས་འདྲེན་ཡག་ཐག་ཆོད་ཞུས་ནས་ཁོ་ཕྱིན་པ་རེད་བ། པེ་ཤག་རྩིས་སྤྲོད་རྩིས་ལེན་ཡག་པོ་མ་བྱས་འགྲོ་སོང་དེ་ལ་བཏང་ཡིན་ཕར་བཏང་ཡིན་ཚུར་བཏང་ལ་འཛིན་ཁྱོན་ནས་མེད་འཇོག་ད་དེ་གའི་ལུགས་སྲོལ་དེ་དར་ནག་ཚོགས་པའི་ལུགས་སྲོལ་དར་དགོས་ད། ད་ལྟ་དབྱིན་ཇི་ཆོས་སྒྲོན་ལགས་ཉིད་ཨ་རི་ལ་ཡོད་ཆོག་གི་སྐྱེ་དམན་དེ་གའི་བུད་མེད་ཚོགས་པའི་གི་ངོས་ནས་ཀྱི་མིང་ཐོག་ལ་རེད་བ། པེ་ཤག་ཡག་ཐག་ཆོད་ཀྱི་བསྡུ་སྒྲུབ་བྱས། ད་རྩིས་སྤྲོད་རྩིས་ལེན་བྱེད་ས་ལ་རྩིས་ཁྱོན་ནས་རྒྱག་ཡ་མི་འདུག་རྩ་བ་ཉིད་ནས་འཛིན་མེད་འཇོག་འགྲོ་སོང་ཕར་བཏང་ཡིན་ཚུར་བཏང་ལེན། ད་དེ་ཚོ་བསོད་ནམས་རྡོ་རྗེ་ཁོ་རང་གི་རྗེས་འབྲང་རེད། དར་ནག་ཚོགས་པའི་རྗེས་འབྲང་ཟེར་ད་དེ་འདྲ་འདྲ་བོ་རེད། ད་དར་ནག་ཚོགས་པ་ལ་ཉིད། ད་དུང་ང་ངོ་འདྲ་ཚང་དང་ང་བསོད་ནམས་རྡོ་རྗེ་ཕེ་སི་བུག་ནང་གདོང་པ་བསྟན་ཡ་ལ་ཁོ་གདོང་པ་བསྟན་ཐུབ་པ་དེ་ཁོ་ན་དཔེ་རེད། ཁོ་ཇོ་རིན་པོ་རེད་ད། སངས་རྒྱས་ཀྱི་རྣམ་ཐར་གཉིས་ནི་དངོས་གནས་ཁོ་རང་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་ཁོས་ཀྱིས་ཁོང་རྣམ་པའི་བྱ་བ་དང་སྤྱོད་པ་ཐོག་ལ་འགྲེལ་བཤད་རྒྱག་ལ་སོ་སོ་དང་པོ་ནང་ལ་མར་ལྟ་དགོས་རེད་བ། ངའི་བྱ་བ་དང་སྤྱོད་པ་ག་རེ་བྱས་ཤག་ངས་ཀྱི་དངོས་གནས་ཁོ་རང་ད་ཅི་ཡང་བོད་པའི་སྤྱི་ཚོགས་ནང་ལ་ཞབས་འདྲེན་ག་ཚོད་ཞུས་ཤག་དེ་ཚོ་བསམ་བློ་ཡག་པོ་ཁྱོན་ནས་མ་གཏོང་བྱས་ནས་ད་དུང་ཡང་ཅི་གོ་བོ་བློ་བཟང་ཕན་བདེ་དང་ཅི་ཨ་འབྲུག་ཚེ་བརྟན་གཉིས་ཀྱི་བྱ་བ་དང་སྤྱོད་པ་བྱེད་སྟངས་དེ་ཅིག་བྱང་ཆུབ་སེམས་དཔའི་སྤྱོད་ཚུལ་དང་འགལ་བ་ཡིན་པ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བརྩིས་ན་ད་ཁོས་ག་ཚད་ཅིག་ཤེས་དགོས་མིན་དེ་ད་ང་ཚོ་ཧ་གོ་དགོས་རེད་བ། ཁོ་ལ་དཔེར་ན་དེའི་ཐོག་ལ་གོ་རྟོགས་དང་ཤེས་རྟོགས་ག་ཚད་ཡོད་མེད་དེ་ང་ཚོ་ཧ་གོ་དགོས་རེད། དེ་འདྲ་སོང་ཙང་ད་ཅིག་འབྲེལ་བ་ཁྱོན་ནས་མེད་ཆོག་གི་སྐད་ཆ་བཤད་བསྡད་ཀྱི་འདུག་ཁོས་ཀྱི། རི་བོ་དགའ་ལྡན་པ་ལབ་མཁན་དེ་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་གྱི་རྗེས་འབྲང་ཡིན་པ་གཅིག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་ལ་དཔེར་ན་བཟོད་སྒོམ་བྱེད་མ་ཐུབ་པ་ཡིན་གཉིས། ད་དེ་ཡིན་པ་ཆགས་ཤོག་ར། ད་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་ལ་དཔེར་ན་རྗེས་སུ་འབྲང་མཁན་ཡིན་ན། དེ་ནས་ད་ཙམ་ལ་དཔེར་ན་ཡིག་ཆ་ཨང་གྲངས་39དེ་རྩིས་མེད་བཏང་དེ་ནས་བསྐྱར་ཞིབ་བསྐྱར་བཅོས་དཔེར་ན་བྱེད་དགོས་ལབ་མཁན་དེ་ཁས་ལེན་དགོས་ཡ་དེ་ལ་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། ཡིག་ཆ་ཨང་གྲངས་39ལབ་མཁན་དེ་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་རེད་བ། རེད་བ། འགལ་གྱི་ཡོད་རེད་ད། ཡིག་ཆ་ཨང་གྲངས་39རྩིས་མེད་བཏང་དགོས་ལབ་མཁན་ཆོག་ར། དེ་ཚོ་སྐྱབས་མགོན་རིན་པོ་ཆེའི་གསུང་དང་འགལ་གྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ང་རང་ཚོ་བོད་རིགས་སྤུན་ཟླ་རྣམས་ལ་གནང་བའི་རེད་བ། བཅའ་ཁྲིམས་113དེའི་ནང་འགལ་གྱི་ཡོད་རེད། དེ་དང་འགལ་གྱི་ཡོད་རེད། དེ་དང་འགལ་གྱི་ཡོད་ན་སྐྱབས་མགོན་རིན་པོ་ཆེའི་སྒོ་ནས་གསུང་དང་འགལ་གྱི་ཡོད་རེད། སྐྱབས་མགོན་རིན་པོ་ཆེའི་ཐུགས་དང་འགལ་གྱི་ཡོད་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་འགལ་གྱི་ཡོད་རེད། ད་བསོད་ནམས་རྡོ་རྗེ་ལབ་མཁན་དེ་སྔོན་མ་བདེ་དོན་གྱི་དཔེར་ན་ཅི་ཡ་སྐུ་ངོ་ཟུར་པ་ཡིན་ལབ་མཁན་དེ། ཁོ་དངོས་གནས་ཁོ་རང་ཆ་གཅིག་བཙན་བྱོལ་བོད་གཞུང་གི་ངོས་ནས་བཅའ་ཁྲིམས་དང་བསྐྱར་བཅོས་རོགས་བཅའ་ཁྲིམས་སྐོར་ལ་གོ་རྟོགས་དང་ཤེས་རྟོགས་ཁྱོན་ནས་མེད་པ་དེ་གསལ་པོ་ཞེ་པོ་ཅིག་ཧ་གོ་གི་འདུག་བ། ད་ལྟ་ཁོས་སྐད་ཆ་དེ་འདྲ་བཤད་ནས། ད་དུང་སེ་ར་བྱེས་མཁན་པོ་ལ་ཁོས་ཀྱི་དངོས་གནས་ཅིག་ལག་གཉིས་ཐལ་མོ་སྦྱར་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལག་གཉིས་ཐལ་མོ་སྦྱར་ནས་ཐུགས་རྗེ་ཆེ་ཞུ་དགོས་པའི་རྒྱུ་མཚན་ག་རེ། ཁོས་རྒྱབ་སྐྱོར་བྱས་ནས་ཁོས་དགྲ་ཤ་ལེན་དགོས་བྱེད་རོགས་བ། གོ་བོ་བློ་བཟང་ཕན་བདེ་གི་སྔོན་མ་ཅི། ང་རང་ཚོ་གྲོས་ཚོགས་ནང་ལ་དེ་ནས་བསོད་ནམས་རྡོ་རྗེ་གི་པད་ཤག་བཟོ་རྒྱུ་དེ་ཚོ་འཛིན་མེད་རྒྱུ་དེ་ཚོ་གཙང་མ་བཟོ་དགོས་ཀྱི་རེད་ཟེར་ནས་གྲོས་ཚོགས་ནང་དུ་གསུངས་པ་རེད། དེ་ཁོང་གིས་སྤྱི་པ་ངོས་ནས་སྤྱི་སེམས་གཅིག་ཏུ་བསྐྱངས་བྱས་ནས་རེད་བ། སྤྱི་སེམས་གཅིག་ཏུ་སྤུངས་བྱས་ནས་སྤྱི་པ་ངོས་ནས་ཁོ་རང་གཅེས་འཛིན། རེད་བ། གཞན་ལ་གཅེས་འཛིན་གྱི་དཔེར་ན། བདག་གཅེས་འཛིན་གྱི་བློ་དེ་སྤངས་བྱས་ནས་གཞན་ལ་གཅེས་འཛིན་གྱི་བློས་ཀུན་ནས་བསླངས་བྱས་ནས་ཁོང་གིས་དེ་འདྲ་གསུངས་པ་རེད་མ་གཏོགས། ཁོང་གིས་བསོད་ནམས་རྡོ་རྗེ་ཡིས་དཔེར་ན་བཙན་བྱོལ་བོད་གཞུང་གི་པད་ཤག་བཟོ་རྒྱུ་དེ་རྩིས་སྤྲོད་རྩིས་ལེན་གཙང་མ་བྱེད་དགོས་ལབ་ཡས་དེ་རེད་བ། རྩིས་སྤྲོད་རྩིས་ལེན་གཙང་མ་བྱས་པ་ཡིན་ན་གོ་བོ་བློ་བཟང་ཕན་བདེ་ལ་ཁེ་བཟང་ག་རེ་ཡོད་རེད་སྒེར་གྱི་ཐོག་ནས། སྒེར་ཐོག་ལ་ཁོ་ལ་ཁེ་བཟང་གང་ཡང་ཡོད་མ་རེད། ཡིན་ནའང་སྤྱི་པ་དངོས་གནས་ཁོ་རང་གཅིག་སྤྱི་སེམས་ཡོད་པའི་རྒྱུ་མཚན་གྱིས། སྤྱི་པའི་གི་པད་ཤག་དེ་བཟོས་ན་འགྲིག་མེད་པ། སྤྱི་རྒྱུ་སྒེར་བདག་བྱས་ན་འགྲིག་མེད་པ། དེ་ལ་དགོངས་བྱས་ན་ཁོང་གིས་རྩིས་སྤྲོད་རྩིས་ལེན་གཙང་མ་བཟོ་དགོས་ཀྱི་རེད། རྩིས་གཙང་མ་རྒྱག་དགོས་ཀྱི་རེད། ད་ཁོ་ཨ་རི་ལ་བྲོས་ཚར་འདུག་ཨ་རི་ལ་འགྲོ་ཚར་འདུག་དེ་གསུང་ཡ་དེ་བདེན་པ་བདེན་རྐྱང་རེད་བ། དངོས་གནས་ཁོ་རང་བདེན་པ་ལ་རྒྱབ་སྐྱོར་བྱེད་མཁན་རེད་བ། རྒྱབ་སྐྱོར་བྱེད་མཁན་ན་དེའི་སྐབས་སུ་གོ་བོ་བློ་བཟང་ཕན་བདེ་ལ་རྒྱབ་སྐྱོར་བྱེད་དགོས་རེད་བ། ཁོས་ཀྱི་དཔེར་ན་ད་ཅི་བཙན་བྱོལ་བོད་གཞུང་གི་པད་ཤག་ཁོས་བཟོས་མེད་ཟེར་ལབ་དགོས་རེད། བཟོས་ཡིན་ཀྱང་རུང་མེད་ཀྱང་རུང་རོ། དེ་སྤྱི་བཏང་ཁོ་རང་འཛམ་བུ་གླིང་གི་འགྲོ་སྟངས་རེད། སྤྱི་པའི་གི་པད་ཤག་འགྲོ་སོང་བཏང་པ་ཡིན་ན། དཔེར་ན། སྒོར་མོ་གཅིག་མ་གཏོགས་དཔེར་ན་འགྲོ་སོང་བཏང་མེད་པ་ཡིན་ན་དེ་ལ་ངེས་པར་དུ་འཛིན་དགོས་ཀྱི་ཡོད་རེད། འཛིན་མེད་པ་ཅིག་ངས་ཕར་འགྲོ་སོང་བཏང་ཡ་ཚུར་འགྲོ་སོང་བཏང་ཡ་ལབ་ཆོག་ར། དེ་དར་ནག་གི་རྒྱུན་སྲོལ་རེད་དོ། དར་ནག་གི་ལུགས་སྲོལ། ད་དེ་ལུགས་སྲོལ་དེ་ཕྱོགས་བཞི་མཚམས་བརྒྱད་ལ་དར་དགོས་འདུག་བ། དང་པོ་ད་བསོད་ནམས་རྡོ་རྗེ་རེད། འཛིན་མེད་ཆོག་གི་ཁྲི་གཅིག་གཉིས་ཀྱིས་བཟོས་ལོ། ད་གཉིས་པ་དབྱིན་ཇི་ཆོས་སྒྲོན་ཨ་རི་ནས་འབུམ་ག་ཚོད་ཀྱིས་བཟོས་འདུག་བ། འདུག་བ། ཨ་རི་ཌོ་ལར་ག་ཚོད་བཟོས་ཤག་ད་དེ་ཚོ་དར་ནག་ཚོགས་པའི་གི་འགྲོ་སྟངས་རེད་མ་གཏོགས། རྒྱལ་སྤྱིའི་ཁྲིམས་ཀྱི་འགྲོ་རེད་བ། འཛམ་བུ་གླིང་གི་དཔེར་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད། འཛིན་མེད་ཆོག་གི་འགྲོ་སོང་བཏང་ཡིན་ལ། འཛིན་མེད་ཆོག་གི་པད་ཤག་གཅིག་བྱས་གཉིས་བྱས་ལ། དེ་ཡང་དཔེར་ན་སྤྱི་པའི་གི་པད་ཤག་བྱོས་རོགས། འཛིན་མེད་པ་ཡིན་ན་ཡང་ན་ཁོ་རང་གི་དངོས་གནས་ཁོ་རང་སྤྱི་རྒྱུ་སྒེར་བདག་བྱས་པ་རེད། ཡང་ན་ཁོ་རང་གི་རྐུན་མ་རྒྱག་པ་ལ་ཆ་འཇོག་བྱེད་ཀྱི་རེད་མ་གཏོགས། ངས་འཛིན་མེད་ཡིན་ན་འགྲོ་སོང་བཏང་ཡིན་ལབ་མཁན་དེ་པད་ཤག་གཙང་མ་རྩ་བ་ཉིད་ནས་ཆགས་ཡ་ཁོ་རང་ཡོད་མ་རེད། དེ་འདྲ་སོང་ཙང་། ད་བསོད་ནམས་རྡོ་རྗེ་ཁོ་ལབ་མཁན་དེ་ཁོ་རང་ངོ་མ་དེ་འདྲ་བྱས་པ་རེད་བ། ད་དེ་འདྲ་ཁོས་ཕེ་སི་བུག་ནང་དོན་བྱས་ནས་ཁོས་སྐད་ཆ་བཤད་དགོས་དེ། གོ་བོ་བློ་བཟང་ཕན་བདེ་ལ་དགྲ་ཤ་ལེན་ཡག་གི་ཆེད་དུ་རེད། གོ་བོ་བློ་བཟང་ཕན་བདེ་གི་སྔོན་མ་གྲོས་ཚོགས་ནང་དུ་ཁོ་རང་གི་དངོས་གནས་བྱེད་ཕྱོགས་དེ་ཚོ་བྱས་པ་རེད་ཟེར་ནས་གསུངས་པ་རེད་མ་གཏོགས་ཁོ་ལ་གཞི་མེད་སྐྱོན་འཛུགས་གང་ཡང་བྱས་ཡོད་མ་རེད། ནང་མེད་སྐྱོན་འཛུགས་གང་ཡང་བྱས་ཡོད་མ་རེད། ད་ད་ལྟ་ཁོས་ཕེ་སི་བུག་ནང་དོན་ནས་དགྲ་ཤ་ལེན་ཡག་གི་སྐད་ཆ་བཤད་ཡ་དེ་ཚོ་ལ་རྩ་བ་ཉིད་ནས་ཁོ་རང་གཞི་ཡོད་མ་རེད། ཁོང་རྣམ་པའི་བྱ་བ་དང་སྤྱོད་པ་དེ་བྱང་ཆུབ་སེམས་དཔའི་བྱ་བ་དང་སྤྱོད་པ་དང་འགལ་བ་ལ་དུ་ ཁོང་གིས་བྱང་ཆུབ་སེམས་ཁོང་རྣམ་པ་གཉིས་ཀྱིས་དཔེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་དང་འགལ་བའི་བྱ་སྤྱོད་ག་རེ་གནང་ཡོད་རེད། རེད་བ། གྲོས་ཚོགས་ནང་ལ་ཁོང་རྣམ་པས་དཔེར་ན་ཡར་བཞེངས་བྱས་ནས་དངོས་གནས་ཁོ་རང་བདེན་པ་དང་བཅས་དྲང་པོ་དྲང་བཞག་ཅིག་གསུང་དགོས་ཡོད་རེད། དེ་གསུང་དགོས་ཡ་དེ་ཁོང་རྣམ་པའི་འགན་རེད། ཁོང་རྣམ་པའི་འགན་འཁྱེར་བྱས་ནས་གསུང་གི་ཡོད་རེད། འོ་ད་དེ་འདྲ་རེད། དེ་སོང་ཙང་ད་ཅི་ད་ལྟ་ངས་བསོད་ནམས་རྡོ་རྗེ་ལགས་ཉིད་དུ་ཁོ་དོན་ནས་ཁོས་དེ་འདྲ་འདྲ་བོ་ཅིག་བཤད་སྡོད་ཀྱི་འདུག་ཁོ་རང་དངོས་གནས་ཁོ་རང་རྐུན་མ་ཡིན་པ་ཅིག་ཇག་པ་ཡིན་པ་ཅིག་ལ་ང་ཚོ་གིས་དཔེར་ན་དགེ་བའི་བཤེས་གཉེན་སངས་རྒྱས་ཀྱི་རྣམ་ཐར་རྣམ་གཉིས་དེ་ཚོ་ལ་ཅིག་བྱང་ཆུབ་སེམས་དཔའི་སྤྱོད་པ་དང་འགལ་བ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ག་རེ་ཤེས་ཀྱི་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་སྐྱ་བོ་མི་སྐྱ་ཕོ་མོ་དེ་ཚོ་ནང་བརྒྱ་ཆ་དཔེར་ན་60་ཐམ་པའི་སྐྱབས་འགྲོ་སེམས་བསྐྱེད་མི་ཤེས་མཁན་རེད། ནང་པ་སངས་རྒྱས་ཀྱི་མིང་ཙམ་འཛིན་པ་ངོ་ཚ་བོ་རེད། ངོ་ཚ་ཞབས་འདྲེན་རེད། ནང་པ་སངས་རྒྱས་ཀྱི་མིང་ཙམ་གྱིས་རེད། ཆོལ་ཁ་དང་ཆོས་ལུགས་དང་ཆོས་བརྒྱུད་ཀྱི་ཞེན་ཁོག་སོ་སོ་གི་ཕ་ཡུལ་གཅིག་པ་ཡིན་པ། སོ་སོ་གི་ཕ་ཡུལ་གཅིག་པ་ཡིན་ཟེར་ནས་སླེབས་པའི་སྐབས་སུ་ཞུ་བོ་གཅིག་གི་མེ་ཏོག་འདྲ་མཁན་ཞུ་བོ་གཅིག་གུས་ཞབས། སྤྱི་ཚོགས་ཚང་མ་གཏོར་བཤིག་བཏང་ནས་ད་འདྲ་བྱེད་མཁན་གྱི་ད་ཚོགས་པ་དེ་ཚོ་གིས། ད་དཔེར་ན་སྤེན་པ་ཚེ་རིང་སླེབས་པའི་སྐབས་སུ་སྤེན་པ་ཚེ་རིང་ལ་གུས་ཞབས་དང་བརྩི་བཀུར་བྱེད་ཡོད་ར། དེ་ཕ་ཡུལ་གཅིག་པ་གི་ཞེན་ཁོག་ར་མ་གཏོགས་ཁོ་ནང་བཞིན་དཔེར་ན་བཙན་བྱོལ་གཞུང་དཔེར་ན་གཏོར་བཤིག་བཏང་མཁན་མི་སུ་བྱུང་ཡོད་རེད། ང་ཚོ་འདྲ་བ་ཅིག་ཁོའི་གདོང་པ་ལྟ་ཡ་ཁོ་ར་བས་ག་ལ་འོ་ད་ཅིག་ཞེན་པ་ལོག་ཡ་ར་ད་མི་དེ་འདྲ་སླེབས་པའི་སྐབས་སུ། ད་ཅིག་ཆོལ་ཁ་དང་ཆོས་ལུགས་ཀྱི་དཔེར་ན་ཞེན་ཁོག་འཁྱེར་དེ་ཉིད་ལོ། ཡག་པོ་ག་རེ་ཡིན་སྡུག་ཅག་ག་རེ་ཡིན་དེ་ཉིད་ཀྱི་དཔེར་ན་ལེགས་པར་རྣམ་པར་འབྱེད་པའི་ཤེས་རབ་ཀྱི་བློ་མེད་དུས། དེ་ནས་ད་ག་དུས་ཡིན་ན་ཆོལ་ཁ་གི་ཆོས་ལུགས་ཀྱི་ཞེན་ཁོག་རྐྱང་གིས་ཨེ་ནི་ལུང་ཚན་གྱི་ཞེན་ཁོག་རྐྱང་གིས་ཚོགས་པ་འདྲ་པོ་ཆུང་ཆུང་མ་གཏོགས་མེད་པ་ནས་དེ་ན་ལུང་ཚན་གྱི་ཞེན་ཁོག་གཅིག་པོ་བྱེད། དེ་ནས་སྔོན་མ་ང་ཚོ་ཅིག་སྲིད་སྐྱོང་བློ་བཟང་སེང་གེ་ཟུར་པ་འདིར་ཕེབས་པའི་སྐབས་སུ་རེད། དེ་ནས་ངེད་ཀྱི་སྤུ་གུ་དེ་ཚོ་གཞས་བཏང་ག་བཏང་གི་མེད། གཞས་འཁྲབ་བཅུག་གི་མེད། ཁོང་གི་དགའ་སྟོན་ད་ཁོང་གི་དཔེར་ན། ད་ཁ་སང་ཁོ་སླེབས་པའི་སྐབས་སྤེན་པ་ཚེ་རིང་སླེབས་པའི་སྐབས་སུ་སེང་གེ་འཁྲབ་ཡ་དང་དོམ་འཁྲབ་ཡ་དང་ཁྱི་འཁྲབ་ཡ་དང་། ད་འཁྲབ་ཡ་ཡོད་ཡ་མེད་ཀྱང་ཚང་མ་འདུག་ག་ད་དེ་འདྲ་བྱས་ནས་ད་ལུང་ཚན་གྱི་ཞེན་ཁོག་བྱོས་རོགས། དེ་ང་ཚོ་ད་ལུང་ཚན་ཞེན་ཁོག་གི་དུག་བྱོས་རོགས། དེ་ང་ཚོ་སྤྱི་ཚོགས་ནང་ལ་ཁྱབ་ཚར་རེད་ད། སྤྱི་ཚོགས་ནང་ལ་ཁྱབ་ཚར་དུས་ད་དེ་དུག་དེ་གཙང་མ་བཟོ་ཡ་ལ་ང་ཚོ་གི་ད་ཡུན་རིང་པོ་ཅིག་འགོར་གི་རེད་མ་གཏོགས་ལས་སླ་པོ་གཙང་མ་ཆགས་ཐུབ་ཡ་ཁོ་ཡ་ཡོད་མ་རེད། ད་སྔོན་མ་ཁ་སང་ཁོ་འདིར་སླེབས་པའི་སྐབས་སུ་ཁོ་ལ་དཔེར་ན་ཕེབས་བསུ་འགྲོ་མཁན་དང་ཁོ་ལ་ཅི་སྟེ་མཁན་མི་དེ་ཚོ་ཚང་མ། འོ་མ་ད་དེ་ན་ཅིག་སྲིད་ཟུར་མཆོག་འདི་ལ་ཕེབས་པའི་སྐབས་སུ་མ་དགའ་མཁན་རྐྱང་རེད། ད་ཇོ་རིན་པོ་རེད། ད་མགོ་གཉིས་འཁྲབ་མཁན་དེ་འདྲ་རེད། མགོ་གཉིས་པ་འཁྲབ་མཁན་དེ་ཚོ་ལྟ་ཡ་ཁེ་ཡོད་མ་རེད། ད་མགོ་གཉིས་ཡོད་ར། དེ་ད་མགོ་གཉིས་དེ་ང་ཚོ་གི་ད་རྣམ་པ་ཕྱེ་ཐུབ་མ་རེད། མགོ་བདེན་པ་དེ་ག་རེད། མགོ་དྲང་པོ་དེ་ག་རེད། དེ་མ་གཏོགས་སྔོན་མ་སྲིད་ཟུར་ཕེབས་པའི་སྐབས་སུ། རྐུབ་བཀྱག་ཡིན་ན་རེད། ཅིག་ཅོག་ཙེ་ཡིན་ན་རེད། ད་ཅིག་གསོལ་ལྕོག་འདྲ་བོ་དང་དེ་འདྲ་དགོས་པའི་སྐབས་སུ་དེ་ཚོ་ཚང་མ་ཐབས་ཆག་དེ་འདྲ་འགྲིག་འགྲོ་རེད། དགའ་བོ་མ་རེད། ཇོ་རིན་པོ་དེ་འདྲ་ལབ་དགོས་རེད་ད། ད་ཅིག་ཁོང་གིས་དཔེར་ན་ཅིག་གསོལ་ཇ་བཞེས་ས་གི་དཔེར་ན་རོ་གསོལ་ཕོར་དེ་ཚོ་ད་ཡག་པོ་འདྲ་བོ་ཅིག་འདི་འདྲ་འདྲ་བོ་ཅིག་འཁྱེར་ན་ཡག་པོ་མ་དགོས་མ་དགོས་མ་རེད། ག་རེ་དགོས་རེད། གྲ་སྒྲིག་འགྲིག་འགྲོ་རེད། གི་ལ་སི་ནང་ལ་ཡར་ཇ་སྤྲད། འོ་དེ་འདྲ་ལབ་མཁན་བྱུང་བ་རེད། ཇོ་རིན་པོ་རེད་ད། ད་དེ་ཚོ་དངོས་གནས་ཁོ་རང་སེམས་པ་སྐྱོ་དགོས་ཡ་རེད་བ་ད། དཔེར་ན་ཅིག་སྲིད་ཟུར་བློ་བཟང་སེང་གེ་མཆོག་འདིར་ཕེབས་པའི་སྐབས་སུ་དེ་འདྲ་རེད་ད། ཨོ་ད་ང་ཚོ་ཅིག་ལུང་ཚན་གྱི་ད་ཅིག་ཞེན་ཁོག་ཅིག་རེད་བ། དེ་གི་ད་ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་ད་དུག་ནང་བཞིན་ཁྱབ་བསྡད་རེད། དངོས་གནས་རེད་ད། ད་ཚོགས་པ་ཅིག་ཡུ་རོབ་ནང་ལ་ཡོད་ཆོག་གི་ཡ་ཚོགས་པ་མིང་ཙམ་ཅིག་འཁྱེར་མཁན་གྱི་ཚོགས་པ་མང་པོ་ཅིག་ཡོད་རེད་མ་གཏོགས། ཚང་མ་གི་དངོས་གནས་ཁོ་ར་ཅིག་ལུང་ཚན་གྱི་དབྱེ་བ་དང་དངོས་གནས་ཁོ་ར་བདེན་པ་ག་རེ་ཡིན། དྲང་པོ་ག་རེ་ཡིན། ཡག་པོ་ག་རེ་ཡིན། སྡུག་ཅག་ཡིན། དངོས་གནས་རྣམ་དབྱེ་ཕྱེ་མཁན་དེ་ཧ་ལས་ཀྱི་དཀོན་པོ་རེད་འདུག་བ། དངོས་གནས་དཀོན་པོ་རེད་འདུག་ད་འདི་འདྲའི་བྱས་ནས་བསམ་བློ་བཏང་པའི་སྐབས་སུ་ནི་སེམས་པ་སྐྱོ་དགོས་ཡ་རེད། དངོས་གནས་ཁོ་རེད། སེམས་པ་སྐྱོ་དགོས་ཡ་རེད། ད་སྐྱོ་བར་མ་རེད། དེ་སོང་ད་དེ་རིང་ཐོན་དགོས་ཡའི་རྒྱུ་མཚན་དེ་ཡང་བསོད་ནམས་རྡོ་རྗེ་ལགས་ཉིད་ད་ཅིག་སྔོན་མ་ག་རེ་བདེ་དོན་གྱི་སྐུ་ངོ་རེད་ལགས་ཀྱིས་ཁོས་ང་ཚོ་གི་ད་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་བཅས་ཨ་འབྲུག་ཚེ་བརྟན་དང་། དེ་ནས་གོ་བོ་བློ་བཟང་ཕན་བདེ་མཆོག་རྣམ་པ་གཉིས་ལ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་དང་གཅིག་འགལ་བའི་སྒོ་ནས་ཕྱག་ལས་གནང་ཚུལ་དང་གཅིག་ཞུ་བ་གཅིག་གིས་མ་འགྲིག་པ་ཚོ་མང་པོ་བཤད་འདུག་བ། ཨོ་དེ་ལ་ངས་ད་ཅིག་ལན་ཅིག་རྒྱག་ཡག་ཆེད་དུ་ཐོན་ཡིན་པ། ཨོ་ད་དེ་འདྲའི་འདྲ་བོ་རེད་ཤག་དེ་ནས། ཨོ་ད་དེ་འདྲའི་འདྲ་བོ་མ་གཏོགས་ད་དེ་ནས་དམིགས་བསལ་ད་ཞུ་ཡས་གང་མི་འདུག་ད་ཡང་སྐད་ཆ་གསལ་བོ་འདྲ་བོ་དེ་འདྲ་དོན་བྱས་ད་ཉག་ག་ཉོག་གི་དེ་འདྲ་རེད་སོང་ན། ཡང་མི་མང་ལ་དངོས་གནས་གསལ་བཤད་བྱེད་ཡ་དང་མི་མང་ལ་དངོས་གནས་ཁོ་ར་དེའི་སྐོར་ལ་མ། ཅིག་གི་མ་དེའི་བྱེད་བྱེད་ར་དེ་དངོས་གནས་ད་སོ་སོ་གི་འགན་འདྲ་བོ་ཅིག་འགན་འཁྱེར་བྱས་ན་ད་དེ་ངེས་པར་དུ་བྱེད་དགོས་ཀྱི་རེད། དེ་མ་བྱས་ན་འགྲིག་གི་མ་རེད། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ལམ་ཁ་ལ་འགྲོ་དགོས་རེད། བདེན་པ་མ་བྱས་དྲང་པོ་མ་བྱས་ན་ཧ་ལས་ཡོད་མ་རེད། སྲིད་སྐྱོང་ཡིན་ན་རེད། སུ་མ་གོ་སུ་ཡིན་ན་ཧ་ལམ་ན་བླ་མ་གྲྭ་བ་མཁན་པོ་རིན་པོ་ཆེ་སུ་མ་གོ་སུ་ཡིན་ན། བདེན་པ་མ་བྱས་དྲང་པོ་མ་བྱས་ནས་ཅེས་གཏམ་བཤད་བྱེད་ཡ་དང་། ལུང་ཚན་དང་ཆོལ་ཁ་དང་དེའི་གི་དཔེར་ན་ཞེན་ཁོག་གི་དཔེར་ན་ཀུན་ནས་བསླངས་ནས་དཔེར་ན་གཏམ་བཤད་བྱེད་མཁན་དེ་ཚོ་ལ་ང་ཚོ་ངེས་པར་དུ་ཁ་གཏད་བཅག་དགོས། ད་དངོས་གནས་ཁྱད་པར་དུ་ཁ་གཏད་བཅག་དགོས་རེད། དེ་སྐྱབས་མགོན་རིན་པོ་ཆེའི་ཞལ་ནས་གསུངས་རེད། བདེན་པ་བྱེད་ཤོག་དྲང་པོ་བྱེད་ཤོག་མ་བྱས་ནས་ངུ་སྐད་རྒྱབ་ཤོག་ང་ཚོ་དངོས་གནས་ཁོ་རང་ངུ་སྐད་རྒྱབ་ཐག་ཆོད་རྒྱག་གི་རེད། དེ་ཐོབ་ཐང་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་གནང་ཆོག་རེད་བ། འོ་དེ་འདྲ་བརྗོད་ཡ་ཆེད་དུ་བཏོན་པ་ཡིན། ད་ཉི་མ་ཁ་ཤས་གུང་སེང་ཡིན་པ། བདུན་ཕྲག་གཅིག་གཉིས་ཀྱི་གུང་སེང་ཡིན། དེ་ནས་ལས་ཁུངས་དམིགས་བསལ་འགྲོ་དགོས་གལ་མེད། ད་ང་ཚོ་ཡེ་ཤུ་གི་ལོ་གསར་དེ་མགྱོགས་པ་སླེབས་ཡོད་རེད། ད་ང་ཚོ་ཡེ་ཤུ་གི་ལུང་པའི་ནང་ལ་བསྡད་བཞིན་པའི་སྐབས་སུ་ཁོང་ཚོ་གི་འགྲོ་སྟངས་དང་བསྡད་སྟངས་ལ་ང་ཚོས་དཔེར་ན་རྗེས་སུ་འབྲང་དགོས་རེད། ཡིན་ནའི་ཡེ་ཤུ་གི་འཁྲུངས་སྐར་ཉིན་མོ་ང་རང་ཚོ་དངོས་གནས་ཁོ་རང་ཕྱོགས་བཞི་མཚམས་བརྒྱད་ཡུ་རོབ་ཨ་རི་དང་ཁེ་ན་ཌ་ག་བ་ཨོ་སི་ཀྲེ་ལི་ཡ་ག་བ་ལ་བསྡད་མཁན་ཡིན་ན་རེད། ད་ང་ཚོ་རྒྱལ་ཁབ་འདིའི་ནང་ལ་བསྡད་དེ་ནས་དཔེར་ན་ཡུལ་ཁྲིམས་དང་དུ་ཡུལ་ཁྲིམས་འཁེལ་དགོས་རེད། ང་ཚོ་གི་དངོས་གནས་ཁོ་རང་རྒྱལ་ཁབ་ཀྱི་དཔེར་ན་ལོ་གསར་ཉིན་མོ་ང་ཚོ་གི་འདིའི་ནང་ལ་བསྡད་མཁན་གྱི་དངོས་གནས་ཁོ་རང་ཅིག་མི་མང་དེ་ཚོ་ལ་དངོས་གནས་ཅིག་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ལོ་གསར་ལ་བཀྲ་ཤིས་བདེ་ལེགས་ལབ་ཡ་དང་ཡེ་ཤུ་གི་འཁྲུངས་སྐར་ལ་ང་ཚོ་དགའ་སྟོན་བྱས་ཆོག་ར། དེ་ང་ཚོ་དངོས་གནས་ཁོ་རང་ང་རང་ཚོ་གི་དངོས་གནས་ཅིག་ཆོས་ལུགས་དེ་ནང་པ་ཡིན་ན་ནང་པའི་གི་རྩ་བ་ཆོས་ལུགས་བརླག་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ཅི་ད་ང་ཚོ་ག་རེ་ག་ཟེར་དེ་sense of appreciation ལ་རེད་བ། Sense of appreciation ལ་ད་ང་ཚོ་ད་དེ་ལ་དངོས་གནས་དགའ་སྤྲོ་བྱེད་པ་རེད་བ། ང་རང་ཚོ་ལ་དངོས་གནས་ཁོ་རང་ད་ཅིག་ཆ་བཞག་པ་ཡིན་ན། ད་ལྟ་ང་རང་ཚོ་བོད་ན་ད་བཙན་བྱོལ་སླེབས་ནས་ད་རྒྱ་གར་ལ་ག་ཚོད་ཅིག་ཡོད་ན་མ་གཏོགས་ཕྱིའི་རྒྱལ་ཁབ་ལ་བསྡད་མཁན་ཚང་མ་ཕྱིའི་རྒྱལ་ཁབ་ལ་སྐྱབས་བཅོལ་ནས་བསྡད་ཡོད་རེད། ཕྱིའི་རྒྱལ་ཁབ་ལ་དངོས་གནས་ཁོ་རང་ང་རང་ཚོ་གི་ཟས་གོས་གནས་མལ་ཚང་མ་བོད་ན་ཕྱིའི་རྒྱལ་ཁབ་ལ་རག་ལས་བྱས་ནས་བསྡད་ཡོད་དུས་ཁོང་རྣམ་པས་པའི་ཡེ་ཤུ་འཁྲུངས་སྐར་དེ་ཚོ་ལ་ཅིག་ང་རང་ཚོ་གི་དངོས་གནས་ཅིག་ལེགས་བཅོས་བྱེད་ཡ་དང་བསྔགས་བརྗོད་བྱེད་ཡ་དང་མི་དེ་ཚོ་ཐུག་ཙང་Merry Christmas ལབ་ཡ་དང་ཅིག་སོ་སོ་གི་ནས་དགའ་སྣང་དང་ཚོར་སྣང་བྱས་ནས་བྱེད་ཡ་ཆོག་ར། དེ་ང་རང་ཚོ་དངོས་གནས་ཁོ་རང་ཅིག་ག་ལ་བཀའ་དྲིན་རྗེས་དྲན་ཤེས་མཁན་གྱི་རྣམ་པ་ཅིག་བསྟན་དགོས་རེད་ད། ང་ཚོ་ཁྱོད་ཚོ་རྒྱལ་ཁབ་ནང་བསྡད་ཡོད། ང་ཚོ་ལ་རྒྱལ་ཁབ་མེད། ང་ཚོ་སྐྱབས་བཅོལ་ཡིན། ང་ཚོ་ཁྱོད་ཚོ་གི་རོགས་པ་བྱས་སོང་རེད་བ། དེ་སོང་ཙང་ཁྱོད་ཚོ་ལོ་གསར་ལ་ང་ཚོ་དཔེར་ན་དགའ་སྟོན་བྱས་དང་བྱས་རེད་བ། དེ་འདྲ་འདྲ་བོ་བྱས་ནས་ཅིག་ཕ་ཅིག་ད་ཅིག་ལས་རྒྱུ་འབྲས་དཔེར་ན་ཤེས་རེད་བ། དེ་འདྲའི་གི་སྒོ་ནས་བྱ་བ་དང་སྤྱོད་པ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། དཔེར་ན་ང་ཚོ་འདྲ་བོ་ཆ་བཞག་པ་ད་ཅིག་ཡེ་ཤུ་གི་ལོ་གསར་དེ་ག་དུས་ཡིན་ན་སོ་སོ་དགའ་བོ་ཉེ་བོ་ད་ཅིག་ལས་ཀ་ལས་ས་ལས་ཁུངས་ཡོད་ཕྱོགས་ལ་མི་རེད། དེ་མ་ཡིན་པ་སོ་སོ་མཉམ་དུ་བསྡད་ནས་ལས་ཀ་བྱེད་མཁན་དེ་ཚོ་ཚང་མ་ལ་དངོས་གནས་ཅིག་Merry Christmas ལབ་ཡ་དང་ཅིག་Happy New Year ལབ་ཡ་དང་དེ་ཚོ་དེ་གལ་ཆེན་པོ་ཆགས་དགོས་རེད། ག་ཚོད་ད་དེ་ང་རང་ཚོ་ག་ལ་དུ་ཅིག the sense of appreciation ལ་རེད་བ། ཁོང་ཚོ་ང་ཚོ་ལ་དཔེར་ན་ཅིག་ཟས་གོས་གནས་མལ་དཔེར་ན་གང་ཅིའི་ཐོག་ནས་དཔེར་ན་ད་རྒྱབ་སྐྱོར་བྱས་ནས་ང་རང་ཚོ་གི་ད་ལྟ་ད་ཅིག་འཚོ་བ་དེ་ཕྱིའི་རྒྱལ་ཁབ་ལ་དཔེར་ན་རག་ལས་བསྡད་པའི་སྐབས་སུ། དེ་ནས་ཕྱིའི་རྒྱལ་ཁབ་ཀྱི་སྒོ་ནས་ཅིག་ལོ་གསར་ཉིན་མོ་དང་ཡེ་ཤུ་གི་འཁྲུངས་སྐར་ཉིན་མོ་དང་དེ་འདྲ་ལ་ཅིག་ང་ཚོ་གི་དགའ་སྟོན་བྱེད་པ་ཡིན་ན། ང་ཚོ་གི་ཆོས་ལུགས་དེ་ནང་པ་ཡིན་པའི་རྒྱུ་མཚན་གྱིས་ཡེ་ཤུ་འཁྲུངས་སྐར་ལ་དགའ་སྟོན་བྱེད་པའི་རྒྱུ་མཚན་གྱིས་ང་ཚོ་ནང་པ་མ་ཡིན་པ་ཆགས་འགྲོ་གི་མ་རེད་བ། དེ་གི་ཁོང་ཚོ་གི་ག་རེ་བསྟན་དགོས་ལབ་དུས་བོད་པ་ལབ་མཁན་མི་དེ་དངོས་གནས་ཁོ་རང་ཅིག་རེད་བ། རྒྱུ་དག་ཡོད་མཁན་ཅིག་རེད་ཤག་རེད་བ། ཁོང་ཚོ་བཀའ་དྲིན་རྗེས་དྲན་ཤེས་མཁན་ཅིག་རེད་ཤག་ང་ཚོ་ལུང་པའི་ནང་ལ་བསྡད་ལས་ཀ་བྱས་ང་ཚོ་གི་ད་ཁོང་ཚོ་ལ་ད་དང་པོ་ང་ཚོ་བསྡད་སྐྱབས་བཅོལ་སླེབས་པའི་སྐབས་སུ་ཆ་ཚང་ཁོ་རང་ད་ང་ཚོ་རེད་བ། སྐད་ནི་ཤེས་ཀྱི་མ་རེད། ལས་ཀ་འཚོལ་དགོས་བྱུང་ན་སྐད་མ་ཤེས་པའི་ལས་ཀ་རག་ཡ་ཡོད་མ་རེད། ཡིན་ན་ཡང་ལས་ཀ་དེ་ཅིག་རག་ཡ་གི་ཐབས་ལམ་པོ་ལ་ཁོང་ཚོ་བསྟན་གྱི་ཡོད་རེད། ཁོང་ཚོ་གི་སློབ་སྦྱོང་བྱེད་ག་བཏང་པེ་ཤ་རྩ་བ་ཉིད་ནས་ཨ་ན་ཞ་ར་ཅིག་སྤྲད་དགོས་མ་རེད། ཁོང་ཚོ་སྐད་སྦྱང་ག་ལ་བཏང་སྐད་དེ་ཚོ་ཡག་པོ་མ་ཆགས་བར་དུ་དེ་ནས་སྐད་ཡག་པོ་ཆགས་སོང་ནས་དེ་ནས་སོ་སོ་ལས་ཀ་རག་འགྲོ་གི་རེད། དེ་ཚོ་ད་གང་ཅི་ང་ཚོ་སྐྱབས་བཅོལ་ལ་སླེབས་ནས་ང་ཚོ་གི་དངོས་གནས་ག་ད་ཅིག་ཟས་གོས་གནས་མལ་གང་ཅི་ད་ཅིག་རེད་བ། སྡོད་གནས་ཚང་མ་ཕྱིའི་རྒྱལ་ཁབ་ལ་རག་བསྡད་པའི་སྐབས་སུ་ཕྱིའི་རྒྱལ་ཁབ་ལ་དངོས་གནས་ང་ཚོ་གི་ངེས་པར་དུ་བཀའ་དྲིན་རྗེས་དྲན་ཤེས་དགོས་ཀྱི་རེད། དངོས་གནས་ཁོང་རྣམ་པའི་གི་ལོ་གསར་རེད། ཁོང་རྣམ་པའི་འཁྲུངས་སྐར་རེད། ཁོང་རྣམ་པ་ད་ཅིག་ང་ཚོ་ཆ་བཞག་པ་ན་ད་ཅིག་ཨོ་སི་ཀྲེ་ལི་ཡ་འདྲ་བོ་ཆ་བཞག་པ་ན་དེ་ལུང་པ་དེ་སྔོན་མ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པའི་ལུང་པ་གང་མ་རེད། དམག་ཆེན་དང་པོ་གཉིས་པ་གཉིས་ཆ་བས་ན་འགོ་ཚུགས་པའི་སྐབས་སུ་ད་ཤེས་མ་ཤེས་ཁོ་ར་དེའི་སྐབས་སུ་མི་ག་ཚོད་ཀྱི་འདས་གྲོངས་སུ་ཕྱིན་ཡོད་རེད། རྒྱལ་ཁབ་ནི་དཔལ་འབྱོར་དང་ནི་ག་ཚོད་ཀྱི་ཉམས་རྒུད་ཕྱིན་ཡོད་རེད། ད་དེའི་སྐབས་སུ་བས་ན་མྱང་བསྡད་རྒྱུ་དེའི་སྐབས་སུ་བས་ན་བཙོན་པ་ཡིན་ཆོག་གི་མི་ད་ལྟ་བས་ན་གསོན་པོ་ལྷག་བསྡད་མཁན་དེ་ཚོ་ཡོད། ད་ཁོང་ཚོ་གི་ཚོར་སྣང་ལ་ག་ཚོད་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ཅི་ཁོང་ཚོ་ཡིན་ན་བས་ན་ཅི་ང་ཚོ་བས་ན་སྐྱབས་བཅོལ་སླེབས་དུས་སྐབས་སུ་སྐྱབས་བཅོལ་དང་ཅི་ང་ཚོ་མི་ཚེ་ནང་ལ་དངོས་གནས་ཁོ་ར་ད་ཅི་མྱ་ངན་དེ་བོད་པ་གཅིག་པུ་མ་ཡིན་པ་ཁོང་ཚོ་གི་ཧ་གོ་གི་རེད། ག་ལ་དུ་ཁོ་རང་ཚོ་དེ་ལྟ་བུའི་དཔེར་ན་དུས་ཚོད་ལ་དེ་ལྟ་བུའི་དཔེར་ན་ད་ཅིག་ཚོར་སྣང་དེ་དཔེར་ན་ཉམས་སུ་མྱོང་ཚར་ཆོག་གི་མི་རེད་བ། ཉམས་སུ་མྱོང་ཚར་ཆོག་གི་མི་རེད། སྙིང་རྗེ། ཁོང་ཚོ་དངོས་གནས་ཁོ་རང་ཧ་ལས་ཀྱི་སྔོན་མ་མང་པོ་མྱངས་ཚར་ཆོག་རེད། ཨོ་སི་ཀྲི་ཡ་འདྲ་བོ་ཆ་བཞག་པ་ན་དཔེ་མང་པོ་མྱངས་ཚར་རེད་སྙིང་རྗེ། དངོས་གནས་བྱས་པ་ན་ད་ཅི་ཨོ་སི་ཀྲི་ཡ་གི་རྒྱལ་ཁབ་དེའི་ནང་གི་མི་རང་རེད་ད། དམག་ཆེན་དང་པོ་གཉིས་པ་འགོ་བཙུགས་ནས་སྔོན་ལ་ཁོ་ར་ད་ཅི་ཡུ་རོབ་ནང་གི་དཔེར་ན་རྒྱལ་ཁབ་ཚང་མ་དཔེར་ན་གཏོར་བཤིག་བཏང་མཁན་གྱི་མི་དེ་ཨོ་སི་ཀྲི་ཡ་རང་གི་མི་རེད། ཁོང་སྔོན་མ་ལྟར་ན་བྷུ་རུ་ནོ་ལགས་སུ་དཔེར་ན་རྒྱ་ལུང་པ་དེའི་ནང་སྐྱེས་ཆོག་རེད། ད་སྤྱིར་བཏང་ཁོ་རང་གི་སྔོན་མ་དམིགས་ཡུལ་འདྲ་བོ་བྱས་ན་ཁོ་རི་མོ་བྲིས་མཁན་ཅིག་ཡ་ལ་དཔེ་དགའ་བོ་འདུག་ཨ། ད་ཁོ་རི་མོ་བྲིས་མཁན་ཅིག་ཡ་ལ་དགའ་བོ་ཡོད་དུས། ཡིན་ནའི་ཁོ་དེ་འདྲ་སློབ་གྲྭ་འདྲ་བོ་བྱས་ནས་ཁོ་རི་མོ་བྲིས་ཡ་དེ་ལ་ཁོ་ཞེ་དྲག་ཁོ་ད་གྲུབ་འབྲས་ཡག་པོ་ཅིག་མ་ཐོན་བྱས་ནས། དེ་ནས་ཁོ་དམག་མི་ནང་འཛུལ་རེད་ཡ། དམག་མི་ནང་འཛུལ་བྱས་ནས་ད་ཅི་ག་ལ་བར་ད། རྒྱལ་ཁབ་ཀྱི་ད་བསོད་ནམས་དེ་ཟད་འགྲོ་བའི་སྐབས་སུ་མི་ངན་པ་དེ་ཚོ་ལ་དབང་ཐང་ཆེ་རུ་འགྲོ་ཡ་དང་མི་ངན་པ་དེ་ཚོ་ལ་རྒྱབ་སྐྱོར་རག་ཡ་དང་ད་དེ་འདྲ་ཅིག་དུས་ཚོད་ཐོག་ནས་འགྱུར་བ་ཆེན་པོ་ཅིག་འགྲོ་གི་འདུག་དེ་ཚོ་དང་པོ་ཁོ་དམག་དཔོན་རེད་ཡ། ཁོ་དམག་དཔོན་བྱས་པའི་སྐབས་སུ་ད་དམག་དཔོན་ཡིན་པའི་སྐབས་སུ་ལ་ཁོ་དབང་ཐང་ཆེན་པོ་ཞེ་པོ་ཅིག་ཆགས་རེད། ད་དེའི་སྐབས་སུ་ང་ཚོ་ག་ལ་བ་ད། ལུང་པ་གི་བསོད་བདེ་བསོད་ནམས་ཉམས་ཀྱི་ཡོད་པའི་རྟགས་འདྲ་བོ་ཅིག་ཐོན་པ་རེད་ད། ད་དེའི་རྗེས་ལ་ཁོ་དམག་དཔོན་ཆེན་པོ་ཆགས་རོགས། དམག་དཔོན་ཆེན་པོ་ཆགས་དུས་ཁོས་ཀྱི་དེ་ནི་འཇར་མ་ནི་གི་གཞུང་དེ་ཁོས་ཀྱི་དམག་མི་གི་རོགས་འོག་ཏུ་བསྡུས་པ་རེད། རྒྱལ་ཁབ་དེ་བཟུང་རེད་ཁོས། ད་རྒྱལ་ཁབ་དེ་བཟུང་ནས་ད་དེ་འདྲའི་བྱས་པའི་སྐབས་སུ་ད་ཁོས་བསམ་བློ་བཏང་བྱས་ནས། ད་ང་ཚོ་དཔེར་ན་འཇར་མ་ནི་གཅིག་པོ་གི་འགྲིག་ཡ་རེད་མི་འདུག་ད་ཁོ་འཛམ་བུ་གླིང་ཆ་ཚང་ཁོའི་དབང་དུ་བསྡུ་ཡ་གི་དམིགས་ཡུལ་འདྲ་བོ་ཟིན་བྱས་ནས་དེ་ནས་ང་ཚོ་ཨོ་སི་ཀྲི་ཡ་ཁོའི་དབང་དུ་བསྡུས་པ་རེད་བ། དེ་འདྲ་བྱས་ནས་ད་དམག་ཆེན་དང་པོ་གཉིས་པ་སྐབས་སུ་ཧ་ལས་ཀྱི་དཔེར་ན། དེའི་སྐབས་སུ་མི་མང་པོ་ཅིག་དཔེར་ན་ཅིག་ནང་མི་སྐྱོན་མེད་ཀྱི་མི་མང་པོ་ཅིག་འདས་གྲོངས་སུ་ཕྱིན་ཡོད་རེད། ཚང་མ་དམག་ལ་དགའ་མཁན་རྐྱང་མ་རེད། ད་ཅིག་དེའི་སྐབས་སུ། ཌིག་ཊེ་ཊར་ལབ་དུས་ད་མི་གཅིག་དབང་འཛིན་གྱི་གཞུང་ཆགས་བསྡད་པའི་སྐབས་སུ་མི་གཅིག་གི་དཔེར་ན་དབང་དུ་ཚང་མ་འགྲོ་དགོས་པའི་སྐབས་སུ། ད་ཁོ་གི་དམག་རྒྱག་དགོས་རེད། བསད་དགོས་རེད། གཏུབ་དགོས་རེད་ཟེར་ལབ་ན། ད་ཁོ་གི་རྗེས་སུ་མ་འབྲངས་པ་ན་དེའི་སྐབས་སུ་ཚང་མ་བསད་རྐྱང་གཏུབ་རྐྱང་བྱས་ནས། ད་ཅིག་སོ་སོ་ལ་ཁྱོན་ནས་ཁོ་ར་ད་ཐབས་ཤེས་མེད་པའི་སྒོ་ནས། ཨེ་ནི་དམག་ནང་ལ་ཕྱིན་བྱས་ནས་མང་པོ་ཅིག་ད་འདས་གྲོངས་ཕྱིན་ཡོད་རེད། དེའི་སྐབས་སུ་ད་ཅིག་ས་ཡ་བྱེ་བ་བྱེ་བ་གི་ད་སྐད་ཆ་བཤད་ཡ་རེད་མ་གཏོགས་ད་ག་མ་ང་ཚོ་གྲངས་རྒྱག་ཐུབ་ཡ་ཁོ་ར་མ་རེད་རེད་བ། འོ་དེ་འདྲ་བྱས་ནས་མི་མང་པོ་ཅིག་འདས་གྲོངས་ཕྱིན་ཡོད་རེད་བ། དེ་འདྲ་སོང་ཙང་ད་དེའི་རྒྱལ་ཁབ་ནང་ལ་ད་ད་ལྟ་ང་ཚོ་བསྡད་ཡོད་རེད། ང་ཚོ་ལ་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་ཡོད་རེད། ད་བཙན་བྱོལ་བོད་གཞུང་ང་རང་ཚོ་ད་ཅིག་བོད་གཞུང་བཀའ་དྲིན་ཆེ་བཀའ་དྲིན་ཆེ་ལབ་དུས་ད་ང་ཚོ་མིང་ཙམ་གྱི་བོད་གཞུང་གི་མིང་དེ་འཁྱེར་དགོས་རེད་མ་གཏོགས། ད་ང་ནི་དངོས་གནས་ཁོ་ར་ད་ཅིག་དཔལ་འབྱོར་ཐོག་ནས་རེད། མི་ཚེ་ཐོག་ནས་རེད། ང་རང་ཚོ་ཕ་མ་སྤུན་ཀྱག་དོན་དག་རེད། བུ་ཕྲུག་དོན་དག་རེད། དངོས་གནས་ཁོ་ར་ཕྱིའི་རྒྱལ་ཁབ་དེ་དངོས་གནས་ཧ་ལས་ཀྱི་བཀའ་དྲིན་ཆེན་པོ་རེད། དངོས་གནས་བོད་གཞུང་དང་བཀའ་དྲིན་འདྲ་མཉམ་མེད་ན་བོད་གཞུང་ལ་རྩ་བ་ཉིད་ནས་ཁོ་ར་བཀའ་དྲིན་ཆུང་གི་མ་རེད། དེ་སོང་དེ་ལ་ངེས་པར་དུ་ང་ཚོ་བསམ་བློ་བཏང་དགོས་ཀྱི་རེད། འོ་དེ་ལ་ངེས་པར་དུ་བསམ་བློ་བཏང་དགོས་རེད། དེ་ང་ཚོ་ནང་པ་སངས་རྒྱས་ཀྱི་ངོས་ནས་བསླབ་བྱ་དེ་མཐུན་དགོས་ཡོད་རེད། བཀའ་དྲིན་རྗེས་དྲན་ཤེས་པ་ལ་རོ། དེ་སོང་ཙང་ཅིག་ད་བཙན་བྱོལ་གཞུང་ལབ་མཁན་དེ་རོགས་པ་བྱས་མ་སོང་། གཅིག་བྱས་མ་སོང་། གཉིས་བྱས་མ་སོང་ལབ་ན་འགྲིག་གི་ཡོད་མ་རེད་མ་གཏོགས་ད་དམིགས་བསལ་བྱས་བཞག་སྐད་ཡོད་མ་རེད། བཙན་བྱོལ་བོད་གཞུང་ཁོ་ར་ད་ཅིག་སོ་སོ་ལ་ཁོ་ར་དཔལ་འབྱོར་ཐོག་ནས་ཅི་ནས་རྩ་བ་ཉིད་ནས་ཁོ་ར་ད་ཉམས་བསྡད་ཆོག་གུད་བསྡད་ཆོག་ཅིག་གི་དེ་ནས་གཞན་དག་ལ་དཔེར་ན་རོགས་པ་བྱེད་དགོས་ལབ་མཁན་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་དགོས་རེད། རོ། བྱེད་དགོས་བསམ་ཡག་གི་སྙིང་རྗེ་ཡོད་པ་ནས་ཁོ་ལ་ད་དཔལ་འབྱོར་གྱི་ཐོག་ནས་འདི་མེད་རེད་བ། ད་ཆ་རྐྱེན་མེད་དོ། ད་ཕྱིའི་རྒྱལ་ཁབ་ཀྱི་རོ་ཀུན་སློང་སྙིང་རྗེ་ཙམ་གྱིས་མ་ཡིན་པ་ང་རང་ཚོ་དངོས་གནས་ཁོ་ར་དམིགས་སུ་བཀར་བྱས་ནས་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱེད་ཡོད་རེད། དེ་སོང་ཙང་དཔེ་བཀའ་དྲིན་ཆེན་པོ་རེད། ཨེ་ནི་ཁོང་རྣམ་པའི་ལོ་གསར་རེད། ཁོང་རྣམ་པའི་དངོས་གནས་ཁོ་ར་དུས་ཆེན་དཔེར་ན་གནད་འགག་ཆེན་པོ་དེ་ནི་མང་པོ་ཡོད་རེད། ད་ང་ཚོ་ཡིན་ན་འདི་ལ་ཕ་ཡ་རྟགས་དཔོན་མང་པོ་ཡོད་རེད། དམངས་གཙོ་རྒྱལ་ཁབ་དཔེར་ན་འཛུགས་སྐྲུན་བྱེད་པའི་ཉིན་མོ་ལབ་ཡ་དང་དཔེར་ན་རང་བཙན་ཐོབ་པའི་ཉིན་མོ་ལབ་ཡ་དང་། འཇར་མ་ནི་ནས་དཔེར་ན་ཅིག་ཁ་བྲལ་བའི་རེད་དཔེར་ན་ཉིན་མོ་ལབ་ཡ་ད་དེ་ཚོ་ཅིག་ཧ་ལས་ཀྱི་དཔེར་ན་ང་ཚོ་དེ་ལ་གལ་ཆེན་པོ་ཆགས་ཡོད། ཨེ་ནི་ཡེ་ཤུ་གི་དཔེར་ན་བླ་མ་མང་པོ་ཡོད། དེ་ནས་ཡེ་ཤུ་བླ་མ་དེ་ཚོ་གི་དཔེར་ན་ཅིག་འཁྲུངས་སྐར་ཉིན་མོ་དེ་ཚོ་ཚང་མ་ལ་ང་ཚོ་གི་དགའ་དགའ་སྤྲོ་སྤྲོ་བྱས་ནས་དངོས་གནས་ཁོ་རང་དགའ་དགའ་སྤྲོ་སྤྲོ་བྱེད་ཡ་རེད། ད་དངོས་གནས་དགའ་དགའ་སྤྲོ་སྤྲོ་བྱེད་ཡ་རེད། དགའ་དགའ་སྤྲོ་སྤྲོ་བྱས་ནས་དངོས་གནས་དགའ་སྟོན་བྱེད་དགོས་རེད། བཀའ་དྲིན་རྗེས་དྲན་ཤེས་དགོས་ཀྱི་རེད། དངོས་གནས་ཁོ་རང་རེད། ད་བཙན་བྱོལ་བོད་གཞུང་བཙན་བྱོལ་བོད་གཞུང་བཙན་བྱོལ་བོད་གཞུང་ལབ་དེ་མ་གཏོགས་ད་བོད་གཞུང་བཀའ་དྲིན་ཆེན་པོ་རེད། བོད་གཞུང་བཀའ་དྲིན་ཆེན་པོ་རེད། ད་ལབ་དེ་ཡ་མ་གཏོགས་མ་ལག་རྡུམ་དེ་གཅིག་པ་རེད། སྔོན་མ་ནང་པ་སངས་རྒྱས་ཀྱི་ཆོས་ནང་དུ་ཡོད་རེད། ཨ་མ་ལག་པ་མེད་ཆོག་ཆོག་རེད། ཁོ་རང་གི་སྤུ་གུ་དེ་ཆུ་འཁྱེར་འགྲོ་བའི་སྐབས་སུ་ད་ཨ་མ་དེ་ལ་སྙིང་རྗེ་ཡོད་རེད། ངའི་བུ་དེ་སྐྱབས་དགོས་སྐྱོབ་དགོས་དྲན་པ་རེད། ཡིན་ན་ཡང་ལག་པ་མེད་པའི་སྐབས་སུ་ཨ་མ་དེ་གི་བུའི་སྲོག་སྐྱོབ་མ་ཐུབ་པ་རེད། དེ་ནང་བཞིན་གཅིག་པ་གཅིག་རྐྱང་རེད་ད། ད་ང་ཚོ་བཀའ་དྲིན་ཆེན་པོ་མ་རེད། གཅིག་མ་རེད། སྡུག་ཅག་རེད་ཟེར་ན་འགྲིག་གི་ཡོད་མ་རེད་མ་གཏོགས། ད་དམིགས་བསལ་གྱི་བཀའ་དྲིན་རྗེས་དྲན་ཟེར་གཅིག་དམིགས་བསལ་བཀའ་དྲིན་བསྐྱངས་བཞག་ཟེར་མཁན་ཡོད་མ་རེད། མ་ལག་རྡུམ་དེ་གཅིག་པ་རེད་བ། འོ་དེ་དང་གཅིག་པ་གཅིག་རྐྱང་རེད། ཕྱིའི་རྒྱལ་ཁབ་ཚོས་ནི་དངོས་གནས་ཁོ་རང་ང་རང་ཚོ་ཁ་ཞེ་གཉིས་མེད་ཐོག་ནས་རྒྱབ་སྐྱོར་བྱེད་དགོས་རེད། དེ་སོང་ན་ཕྱིའི་རྒྱལ་ཁབ་ཡོད་རྒྱུ་དེ་ང་རང་ཚོ་དངོས་གནས་ད་ལྟ་དཔེར་ན་ སྐྱབས་བཅོལ་ཞུས་ནས་བསྡད་བྱས་ནས་ཀྱི་རྒྱལ་ཁབ་དེ་ཚོ་བཙན་བྱོལ་བོད་གཞུང་ལས་དཔེར་ན་ལྷག་པ་མ་ཡིན་ན་བཙན་བྱོལ་བོད་གཞུང་ལས་བཀའ་དྲིན་ཆུང་བ་མ་རེད། དེ་ངེས་པར་དུ་ང་ཚོས་བསམ་བློ་བཞག་དགོས། ད་ཐུགས་ལ་བཞག་དགོས་རེད། དངོས་གནས་རེད། ཨོ་ཡོ། ད་ལྟ་བ་ན་ཡོད་རེད། ཁ་ཤས་དེ་དབྱིན་ཇི་ཚིག་གཅིག་གཉིས་ཤིག་མ་གཏོགས་ཤེས་ཀྱི་མེད་དོ། དེ་ཚིག་སྡུག་ག་མ་གཏོགས་མི་ཤེས་ནི། ཨོ་ད་དེ་ཚོ་ལ་ངེས་པར་དུ་ང་ཚོ་གོ་དེ་བྱེད་དགོས་རེད་ཞུ་ཡིན། ད་ང་ཚོ་ཡེ་ཤུ་གི་འཁྲུངས་སྐར་དེ་མགྱོགས་པོ་སླེབས་ཀྱི་ཡོད་རེད། དེ་ང་ཚོ་གི་ད་དགའ་དགའ་སྤྲོ་སྤྲོ་ངང་ནས་ཡེ་ཤུ་གི་འཁྲུངས་སྐར་དེ་བཏང་ཡིན། དངོས་གནས་ཁོ་རང་ཡེ་ཤུ་གི་འཁྲུངས་སྐར་དེ་དངོས་གནས་ཧ་ལས་ཀྱི་དངོས་གནས་གལ་ཆེན་པོ། དེ་སོང་ལ་ད་ཀྱི་བཙན་བྱོལ་བོད་གཞུང་གི་བཀའ་དྲིན་ལ་ནི་ང་ཚོ་ད་ལྟ་དཔེར་ན། ཕྱིའི་རྒྱལ་ཁབ་ལ་ཕྱོགས་བཞི་མཚམས་བརྒྱད་ལ་ང་ཚོ་སྐྱབས་བཅོལ་དགོས་ཡ་དེ་བཙན་བྱོལ་བོད་གཞུང་གི་བཀའ་དྲིན་རེད་ཟེར་ལབ་ན་དེ་མ་འགྲིག་པ་གང་ཡང་ཡོད་མ་རེད་ད། རེད་བ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པའི་སྐབས་སུ་ཅི་ནས་བཙན་བྱོལ་བོད་གཞུང་ལ་འགན་ཡོད་ཆོག་ཅེས། ཡང་ན་ང་ཚོ་བཀྲ་མ་ཤིས་པ་དོན་མ་འགྲུབ་པ་སྐབས་སུ་བཙན་བྱོལ་བོད་གཞུང་ལ་འགན་མེད་པ་མ་རེད། ད་ང་ཚོ་གི་སྤྱིར་བཏང་ཁོ་རང་བཙན་བྱོལ་བོད་གཞུང་གི་དཔེར་ན་ཅིག་འགན་ཆེ་ལོས་ག་ཚོད་ཅིག་འཁྱེར་ཡོད་མེད་དེ་ང་ཚོ་ཕྱོགས་བཞི་མཚམས་བརྒྱད་ལ་བལྟས་པ་ཡིན་ན་ང་ཚོ་བོད་རིགས་སྤུན་ཟླ་གི་གནས་སྟངས་ལ་བལྟས་པ་ཡིན་ན་ཧ་གོ་གི་རེད། ཕྱོགས་བཞི་མཚམས་བརྒྱད་ལ་ང་རང་ཚོ་དངོས་གནས་ཁོ་རང་ཅིག་ཁྱབ་ནས་འགྲོ་དགོས་ཡ་དེ། བཙན་བྱོལ་བོད་གཞུང་ཡག་དྲགས་པའི་རྒྱུ་མཚན་གྱིས་རེད་བ། སྔོན་མ་གཞུང་དེ་ཡག་དྲགས་པའི་རྒྱུ་མཚན་གྱིས་རེད་ད། བོད་པ་གཞུང་ལ་ཡིན་རྒྱུ་ར་དེ་ཡག་དྲགས་པའི་རྒྱུ་མཚན། འཇོན་དྲགས་པའི་རྒྱུ་མཚན། མི་རིགས་ལ་བདག་པོ་རྒྱག་སྟངས་མཁས་དྲགས་པའི་རྒྱུ་མཚན་གྱིས། ད་ང་ཚོ་ད་ལྟ་ཕྱོགས་བཞི་མཚམས་བརྒྱད་ལ་དེ་ནས་སྐྱབས་བཅོལ་ནས་བསྡད་དགོས་ཡ་གི་གནས་སྟངས་དེ་ཆགས་ཡོད་རེད། ཨ་རོ། དེ་སོང་ཙང་ད་བཙན་བྱོལ་བོད་གཞུང་དེ་བཀའ་དྲིན་ཆེན་པོ་ཡིན་ན། བཙན་བྱོལ་བོད་གཞུང་གི་བཀའ་དྲིན་ཆེན་པོ་ཡིན་པ་དྲན་དགོས་ཡོད་ན། བཙན་བྱོལ་བོད་གཞུང་གི་བཀའ་དྲིན་ཡིན་ན། ད་ལྟ་ང་རང་ཚོ་བོད་པ་དེ་ཚོ་ལ་སྐྱབས་བཅོལ་རག་དགོས་ཡ་དེ། སྐྱབས་བཅོལ་བཟོ་དགོས་ཡ་དེ། སྐྱབས་བཅོལ་ཆགས་དགོས་ཡ་དེ་ཡང་བཙན་བྱོལ་བོད་གཞུང་ལ་འགན་ཡོད་པ་དེ་ང་ཚོ་བསམ་བློ་ངེས་པར་དུ་བཏང་དགོས་རེད། དེ་བདེན་པ་དེ་འདྲ་དྲང་པོ་དྲང་རྐྱང་གི་སྐད་ཆ་རེད། ཏི་སི་པི་གི་སློབ་གྲྭའི་ཕྲུ་གུ་ལ་གལ་བསླབ་བྱ་ཟེར། ཏི་སི་པི་གི་སློབ་གྲྭའི་ཕྲུ་གུ་ལ་བསླབ་བྱ་སྡུག་ཅག་གལ་རྒྱག་ཡ་མ་རེད། ཏི་སི་པི་གི་སློབ་གྲྭའི་ཕྲུ་གུ་དེ་ཚོས་བསམ་བློ་བཏང་དགོས་རེད། བསམ་བློ་ཧ་གོ་དགོས་རེད། ཁོང་ཚོ་ད་ལྟ་སློབ་གྲྭ་འགྲོ་ནས་ཁོང་ཚོ་དེ་ཚོ་དཔལ་འབྱོར་དེ་ཚོ་ག་ནས་ཡོང་གི་རེད། ཕྱིའི་རྒྱལ་ཁབ་ནས་ཡོང་གི་ཡོད་ར། ཏི་སི་པི་གི་དཔེར་ན་ཏི་སི་པི་སློབ་གྲྭའི་ཕྲུ་གུ་གི་དཔེར་ན་ཧྥ་རན་སི་གི་སྦྱིན་བདག་མང་ཆེ་དེ་ཚོ་ཧྥ་རན་སི་དང་འཇར་མ་ནི་དེ་ཚོ་རེད། དེ་ཚོ་མེད་ཡོད་ན་ཁོང་ཚོ་དཔེར་ན་སློབ་གྲྭ་འགྲོ་ཡ་ག་འདྲ་ཟེར་ནས་ཁོང་ཚོ་སློབ་གྲྭ་མུ་མཐུད་ནས་འགྲོ་ཐུབ་ཀྱི་རེད། ཁོང་ཚོ་གི་ངོས་ནས་ཁོ་རང་ཅིག་ད་ལྟ་ཏི་སི་པི་དཔེར་ན་སློབ་གྲྭ་འགྲོ་བསྡད་མཁན་གྱི་ཕྲུ་གུ་དེ་ཚོ་གི་ཕྱིའི་རྒྱལ་ཁབ་ལ་བསྡད་མཁན་གྱི་སྦྱིན་བདག་དེ་ཚོ་བཀའ་དྲིན་ཆེན་པོ་ཡིན། བཀའ་དྲིན་རྗེས་དྲན་བཤེས་གཉེན་དེ་ཚོ་ཡག་པོ་རེད། དངོས་གནས་ཡག་པོ་རེད། བཀའ་དྲིན་རྗེས་དྲན་ཤེས་དགོས་རེད། ངེས་པར་དུ་ཤེས་དགོས་རེད། བཀའ་དྲིན་ཆེན་པོ་ཡིན་དང་ཡིན། ང་ཚོ་བཙན་བྱོལ་བོད་གཞུང་ལ་ནི་ཏི་སི་པི་སློབ་གྲྭའི་ཕྲུ་གུ་ཆ་ཚང་ལ་དངོས་གནས་ཁོ་རང་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱེད་ཡག་གི་ནུས་པ་ཡོད་མ་རེད། ཕྱིའི་རྒྱལ་ཁབ་ཀྱི་སྦྱིན་བདག་དེ་ཚོས་དངོས་གནས་ཁོ་རང་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱས་མེད་པ་ཡིན་ན། ང་ཚོ་ད་ལྟ་ཏི་སི་པི་གི་སློབ་གྲྭ་ལབ་མཁན་དེ། རོ། མིག་མཐོང་ཡས་ཡོད་ཆོག་ལ་དེའི་ནང་ནས་ང་རང་ཚོ་དངོས་གནས་ཁོ་རང་ད། ཅིག་བོད་རིགས་སྤུན་ཟླ་དཔེར་ན་ན་གཞོན་ཕོ་མོ་མང་པོ་ཅིག་ཐོན་བྱས་ནས་ད་ལྟ་དཔེར་ན་ང་རང་ཚོ་བཙན་བྱོལ་བོད་གཞུང་ལ་ཕྱག་ལས་གནང་ཡས་ཀྱི་དཔེར་ན་ནུས་པ་ཡོད་ཡས་དེ། ཕྱིའི་རྒྱལ་ཁབ་ཀྱི་སྦྱིན་བདག་གི་བཀའ་དྲིན་རེད་བ། ང་དངོས་གནས་ཁོ་རང་ཅི་ཡང་ཏི་སི་པི་སློབ་གྲྭ་ཕྲུ་གུ་འགྲོ་སློབ་གྲྭ་འགྲོ་བྱས་ནས་ཕྱིའི་རྒྱལ་ཁབ་ཀྱི་སྦྱིན་བདག་དེ་ཚོ་ནས་ངས་པེ་ཤ་ལྔ་གཅིག་ལེན་ཆོག་ཆོག་མེད་ད། དངོས་གནས་ལེན་ཆོག་ཆོག་མེད། པེ་ཤ་ལྔ་གཅིག་ལེན་ཆོག་ཆོག་མེད་ད། ཨ་མའི་གྲོད་ཁོག་ནང་ནས་སྐྱེས་ནས་བྱས་ན་ད་ལྟ་བར་དུ་དངོས་གནས་ཁོ་རང་རང་མགོ་དཔེར་ན་ཅིག་རང་མགོ་ཐོན་ནས་འགྲོ་བསྡད་མཁན་ཅིག་ཡིན་མ་གཏོགས། རྩ་བ་ཉིད་ནས་ཁོ་རང་ང་ཅིག་ད་ལྟ་ཁོ་རང་ཅིག་ད་སྦྱིན་བདག་འཚོལ་རེད། གཞུང་ལ་སྦྱིན་བདག་འཚོལ་རོགས་ཅིག་ལབ་མཁན་ལ་གཞུང་གཅིག་བྱེད་རོགས་ཅིག་གཉིས་བྱེད་རོགས་ལབ་མཁན། གཞུང་ལ་དངོས་གནས་ཁོ་རང་ད་བྱེད་དགོས་ཡ་གི་ནུས་པ་ཡོད་པའི་ག་ཚོད་གཞུང་གིས་བྱེད་ཡོད་མ་རེད། བཙན་བྱོལ་བོད་གཞུང་གིས་རོ་བ་ཨ་རི་གི་མི་1000་བཏང་ཡས་ཀྱི་ད་དེ་དངོས་གནས་ཁོ་རང་བོད་གཞུང་གིས་དངོས་གནས་ཁོ་རང་ད་བོད་པའི་གི་སྤྱི་ཚོགས་ནང་ཡོད་ཆོག་གི་བོད་པ་དེ་ཚོ་དང་དཔལ་འབྱོར་ཁོ་ནས་རྒྱབ་སྐྱོར་བྱེད་དགོས་པའི་སྐབས་སུ། ད་དེའི་སྐབས་སུ་མི་1000་ནང་ནས་ཨ་མདོ་དང་དབུས་གཙང་གི་མི་བཏང་རེད་ད། སྐྱབས་མགོན་རིན་པོ་ཆེ་སྐུ་པར་མགོ་འཁོར་ནས་ལབ་ཡོད་ད། བཙན་བྱོལ་བོད་གཞུང་གིས་མ་བིན་བྱས་པ་རེད་ལ། དེའི་ནང་ནས་70%་ན་ག་རེ་ཨ་མདོ་དང་དབུས་གཙང་གཉིས་རེད། 85%། ད་དེའི་ནང་ནས་དཔེར་ན་15%་དེ་ན་ཁམས་པ་ཐར་ཡོད་ན་མེད་ན་རེད་ད། ད་བཙན་བྱོལ་བོད་གཞུང་ལ་དཔལ་འབྱོར་གྱི་ཐོག་ནས་དཔེར་ན་ཅིག་དཔལ་འབྱོར་གྱི་ཐོག་ནས་རོ། ཅིག་རྒྱབ་སྐྱོར་བྱེད་ཡ་གི་ནུས་པ་ཡོད་པའི་སྐབས་སུ་རོ། དེ་ག་དུས་ཡིན་ན་ཨ་མདོ་དང་དབུས་གཙང་གཉིས་ཀྱིས་ཟ་གི་ཡོད་པ་དེ་ངེས་པར་དུ་ཧ་གོ་བ་བྱེད་དགོས་ད་དེ། དེ་ཁྱོད་རང་ཚོ་དང་པོ། ཨ་རི་ལ་འགྲོ་ན་མི་1000་དེ་གི་ཐོ་དེ་ཚོ་མགོ་ནས་མཇུག་བར་དུ་ཁྱོད་རང་ཚོ་ཀློག་ལུང་ཚན་ག་རེ་རེད་ཤག་རོ་བ། ག་ནས་སླེབས་ཆོག་རེད་ཤག་དེ་ཚོ་ཚང་མ་ཡག་པོ་ཅིག་ལྟ་རོ་བ། རོ་བ། དེའི་སྐབས་སུ་ང་ཚོ་ཧ་གོ་རེད། དེའི་སྐབས་སུ་ང་ཚོ་དེའི་ནང་ལ་ད་མདོ་སྨད་ཀྱི་མི་ག་ཚོད་འདུག་དབུས་གཙང་གི་མི་ག་ཚོད། མདོ་སྟོད་ཀྱི་མི་ག་ཚོད་འདུག་རོ་བ། ད་ད་ལྟ་ཨོ་སི་ཀྲི་ལི་ཡ་ལ་དཔེར་ན་ཅིག་ཡོད་དཔེར་ན་བཙན་བྱོལ་ཅིག་ཡོད་ག་ལ་ད། ཁོང་ཚོ་གི་དཔེར་ན་ཅིག་བཙོན་པ་ཡིན་ལ་ཆབ་སྲིད་བཙོན་པ་ཡིན་ལབ་མཁན་དེའི་ནང་ལ་རོ། ཆབ་སྲིད་བཙོན་པ་བདེན་པ་བདེན་རྐྱང་ག་ཚོད་འདུག་དྲང་པོ་དྲང་རྐྱང་ག་ཚོད་འདུག་ དེ་ཚོ་མིང་དེ་ཚོ་མགོ་ནས་མཇུག་བར་དུ་མ་ཞུ། ད་དེ་ཚོ་དང་ལུང་ཚན་ག་བ་རེད་ཅིག་ཅིག་ལྟ་ར་བ། ངས་ཇོ་རིན་པོ་ལབ་ཡོད་ད། ང་དཀོན་མཆོག་གསུམ་དྲང་པོ་ཡིན། བདེན་པ་བདེན་ཀྱང་དྲང་པོ་དྲན་ཀྱང་སུ་གཅིག་ལ་ང་ལ་མི་སྐྲག་ཇོ་རིན་པོ་རེད་བ། སུ་གཅིག་ལ་ངས་སྐྲག་མེད། ཇོ་རིན་པོ་སྐད་ཆ་བདེན་པ་བདེན་ཀྱང་དྲང་པོ་དྲང་ཀྱང་བཤད་ཡ་ལ། བཙན་བྱོལ་བོད་གཞུང་སྔོན་ཆད་ཁོ་རང་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ནུས་པ་ཡོད་པའི་སྐབས་སུ། བཙན་བྱོལ་བོད་གཞུང་གི་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་རྩ་བ་ཉིད་ནས་ཁོ་རང་རྒྱབ་སྐྱོར་བྱེད་ཀྱི་མ་རེད་ད། ཇོ་རིན་པོ་བྱེད་ཀྱི་མ་རེད། འོ་ད་དེ་རེད་ཁྱོད་རང་ཚོ། ད་དེ་རོགས་ཀྱིས་ཁྱོད་ཚོ་པེ་ཊྲི་ཡོཊ་ལོ་དང་རྒྱལ་ཁབ་དོན་དག་ལ་དངོས་གནས་ཁོ་རང་རང་སྲོག་བློས་བཏང་བྱས་ནས། དཔེར་ན་རྒྱ་མིའི་བཙོན་ཁང་ནང་ལ་འཛུལ་རྒྱུ་ཡིན། རྒྱལ་ཁབ་དོན་དག་ལ་ད་ག་རེ་བྱེད་རྒྱུ་ཡིན། རྐུན་མ་ཇག་པ་གཡོ་སྒྱུ་ཁྲམ་གསུམ་བྱས་ནས་ག་ཚོད་སླེབས་རྒྱུ་ཡིན་མིན་དེ་ང་ཚོ་ཧ་གོ་བ་བྱེད་དགོས་རེད། བདེན་པ་བདེན་རྐྱང་བྱས་ནས་དྲང་པོ་དྲང་རྐྱང་ཧ་གོ་དགོས་རེད། ཧ་གོ་ས། འོ་ཁྱོད་རང་བདག་ཅིག་བཤད་མ་བྱེད་གལ་ཡོད་མ་རེད། དངོས་གནས་ཁོ་རང་ང་རང་འདྲ་བོ་ཆ་བཞག་པ་ན་ཕྱོགས་བཞི་མཚམས་བརྒྱད་ག་བ་ལ་བསྡད་ཡོད་ན་མདོ་དོན་མདོ་སྨད་དབུས་གཙང་རིས་སུ་མ་ཆད་པ་ལ་རོགས་པ་བྱས་ནས་འགྲོ་བསྡད་མཁན་ཅིག་ལོ་ལྔ་དྲུག་ཁྲི་ཀྱི་དངོས་གནས་ཕྱིའི་རྒྱལ་ཁབ་ལ་བསྡད་ནས་བསྡད་པ་ཡིན་ན། ཕྱོགས་བཞི་མཚམས་བརྒྱད་ལ་ཁོ་རང་བོད་པ་ལ་དཀའ་ངལ་འདྲ་བོ་འཕྲད་ཀྱི་འདུག་བོད་པ་ལ་གཅིག་བྱེད་ཀྱི་འདུག་བོད་པ་ལ་གཉིས་བྱེད་ཀྱི་འདུག་ལབ། དེ་ནས་ང་བསྡད་ས་རྒྱལ་ཁབ་འདི་ནང་བསྡད་དགོས་ཡོད་ན་ཇོ་རིན་པོ། ག་དུས་ན་ང་རང་འགྲོ་ཤག་ཤག་ཡིན་ད། ངས་སྐད་ཆ་བཤད་པའི་སྐབས་སུ་ང་ལ་དེ་ངས་རོགས་ང་ད་ལྟ་བསྡད་ས་འདི་ནང་རྒྱལ་ཁབ་ནང་བསྡད་སྡོད་རྒྱུ་བོད་པ་མང་པོ་ཅིག་ལྟ་གི་ཡོད་རེད། ཁྱོད་རང་ཚོ་ཁ་ནང་བཞིན་གཅིག་པོ་མ་རེད་ད། ང་ཚོ་ཕ་ཡུལ་གཅིག་པ་ཡིན། ང་མདོ་སྨད་ཡིན། ང་དབུས་གཙང་ཡིན་ཟེར་ན། མིང་ཙམ་གྱི་སྒོ་ནས་ཁྱོད་ཚོ་ཕ་ཡུལ་གཅིག་པའི་མིང་ཙམ་གྱིས་ཁྱེར་དེ་ཉིད་དེ་ཉིད་རྩ་བ་ཉིད་ནས་མ་རེད་ད། ང་ཇོ་རིན་པོ་འཁྲུལ་ན་མ་དག་པའི་མདོ་སྟོད་དང་ཁམས་པ་ཡིན་རེད་བ། ཇོ་རིན་པོ་ཡིན་ན་ཡང་ངས་རོགས་པ་བྱེད་པའི་སྐབས་སུ་ངས་དཔེར་ན་རོགས་པ་བྱེད་པའི་སྐབས་སུ་ཁོ་མདོ་སྨད་རེད་ཤག་ཁོ་དབུས་གཙང་རེད་ཤག་ཁྱོད་རང་ཚོ་ད་ལྟ་འདི་ནས་སྐད་ཆ་བཤད་ཀྱི་འདུག་བ། སྐར་མ་ལྔ་གཅིག་ཧ་མི་གོ་མཁན། འོ་དེ་ཅིག་ཨིན་ཇི་ཚིག་གཅིག་གཉིས་ཅིག་ཤེས་ཀྱི་འདུག་བ། ད་དེ་ཚོ་བྲིས་ཆོག་དེ་ཚོ་པོ་ར་ཅིག་དམིགས་བསལ་མཁན་མི་འདུག་བ། ཅིག་སྐར་མ་ལྔ་གཅིག་ཁོ་རང་མི་འདུག་བ། ཡང་ན་སུམ་རྟགས་ཡོད་མ་རེད། ཡང་ན་དག་ཆ་ཡོད་མ་རེད། གང་ཡང་མེད་ཀྱོག་ཨིན་ཇི་ཚིག་གཅིག་གཉིས་ཅིག་ཤེས་ཀྱི་འདུག་བ། ད་དེ་ཚོ་ཁྱོད་རང་ཚོ་ང་ལ་འགྲན་བསྡུར་མ་བྱས་ན་དྲག་གི་རེད། ཧ་གོ་སོང་། ད་ངས་ཁྱོད་ཚོ་ལ་ཁ་གཏད་བཅག་དགོས་བྱུང་ན་རེད་བ། ཁྱོད་རང་ཚོ་ང་ཁ་གཏད་ཆོག་གི་མ་རེད། ངས་སྦོ་ཤུགས་ཁྱོན་ནས་བཤད་ཀྱི་མེད་ད། ཁྱོད་རང་ཚོ་ངའི་རྐུབ་འོག་ལ་སླེབས་ཀྱི་མ་རེད། ཧ་གོ་སོང་། ང་འདྲ་བོ་ཆ་བཞག་པ་ན་དངོས་གནས་ཁོ་རང་ཕྱོགས་བཞི་མཚམས་བརྒྱད་ག་བ་བསྡད་པ་ན། མིའི་རོགས་པ་རྐྱང་བྱས་ནས་དངོས་གནས་ཁོ་རང་སྤྱི་སེམས་དཔེར་ན་དངོས་གནས་ཁོ་རང་གཅིག་ཏུ་སྤུངས་བྱས་ནས་ནུས་པ་མཉམ་སྤུངས་བྱས་ནས་འགྲོ་བསྡད་མཁན་མི་ཅིག་ཡིན་རེད་བ། ཁྱོད་རང་ཚོ་ཁ་ནས་ང་མདོ་སྨད་ཡིན། ང་དབུས་གཙང་ཡིན་ཟེར་ན་ཁ་ནས་ལུང་ཚན་གྱི་དབྱེ་བ་གཅིག་པོ་ཁྱེར་བསྡད་མཁན་མ་རེད། ཁྱོད་རང་ཚོ་མིག་གིས་མཐོང་གི་ཡོད་རེད། ཁྱོད་རང་ཚོའི་ནང་གང་ཡང་ད་བྱས་རྗེས་བྱེད་ཀྱི་ནུས་པ་མེད། འཇོན་ཐང་མེད། ཤེས་ཚད་མེད་དུས་ཧ་ཧ་ལབ་ཡ་མ་གཏོགས་ད་གང་ལུས་ཡོད་མ་རེད། ཁྱོད་ཚོ་ལ་གང་ཡང་ལྷག་ཡོད་མ་རེད། ཨོ། ཨོ་ད་དེ་འདྲ་རེད། ད་དེ་སོང་ཙང་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་། ད་དེ་ཚོ་ཕ་ཡུལ་ག་ནས་རེད་ཤག་རོགས་ངེད་ཀྱི་རོགས་པ་བྱེད་ས་དེ་ཚོ་ནང་ལ་མདོ་སྟོད་མདོ་སྨད་དབུས་གཙང་རིས་སུ་མ་ཆད་པ་ལ་དངོས་གནས་ཁོ་རང་དེ་འདྲ་བྱས་ནས་ཡར་འགྲོ་བསྡད་མཁན་དེ་སོང་ཙང་ངས་ཀྱི་སྐད་ཆ་བཤད་པའི་སྐབས་སུ་ན་ཁྱོད་རང་ཚོ་ལས་སླ་པོ་དེ་འདྲ་གང་ཡང་མ་རེད། ཨ་ས། Are you on the moon ལབ་ཤག Are you on the moon ལབ་མཁན་ད་དེ་སྐད་ཆ་དེ་ལ་ཨིན་ཇི་ཚིག་དེ་ལ་གོ་ཡ་སྐར་མ་ལྔ་ཅིག་ཡོད་མ་རེད། ད་Are you on the moon དུ་བ་ག་ལ་བ་ད་དེ་ལ་ན། Are you on the moon ལབ་ན། ད་དེ་ཚོ་ཁྱོད་རང་པ་ཨིན་ཇི་དེ་ཚོ་ཚིག་པ་ཚོ་ང་ད་ང་ལ་ལབ་ན་འགྲིག་ཡོད་མེད། བེད་སྤྱོད་མ་བཏང་ན་ཡག་ཡོད་རེད། དེ་ཚོ་སྐར་མ་ལྔ་ཅིག་ཤེས་ཀྱི་མེད་ན་བོད་སྐད་རྒྱབ་ན་རེད་བ། བོད་སྐད་ཐོག་བོད་ཡིག་བྲིས་ཤེས་ཀྱི་ཡོད་ཀྱི་མ་རེད། ད་ཨིན་ཇི་ཆག་ཆོག་དེ་མ་བྲིས་རང་བྲིས་ཡིན་གྱི་རེད་བ། ཨོ་དེ་འདྲ་ཡིན། ད་ངའི་དམིགས་བསལ་ལབ་དགོས་ཡ་དེ་བསོད་ནམས་རྡོ་རྗེ་ལབ་མཁན་དེ་ཁོ་ལ་ལབ་ཀྱི་ཡོད་རེད་བ། ཁྱོད་ཚོ་གི་ཡིག་ཆ་ཨང་གྲངས་39་དེ་དཔེར་ན་རྩིས་མེད་བཏང་དགོས་རེད། བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ལབ་མཁན་འགྲོ་དེ་ང་ཚོ་སྤྱི་འཐུས་རྣམ་པའི་ཕྱོགས་ནས་དུས་ནམ་དུ་ཡང་ཁས་ལེན་བྱེད་ཀྱི་མ་རེད་ཞུ་ཡིན་རེད་བ། ཡིག་ཆ་ཨང་གྲངས་39་རྩིས་མེད་བཏང་དགོས་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་མར་དཔེར་ན་ཕྱག་བྲིས་ཕེབས་ཡོད་ཟེར་ལབ་དེ་སྐྱབས་མགོན་རིན་པོ་ཆེ་གི་ཕྱག་བྲིས་ཡིན་པ་ལ་ང་ཚོས་ངོས་འཛིན་བྱེད་ཀྱི་མེད་ཟེར་ལབ་ཡིན། སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་ཕྱག་བྲིས་ཕེབས་ཡོད་པའི་དབང་དུ་བྱས་པ་ཡིན་ན་ཡང་དེ་ཕྱག་བྲིས་དེ་ལ་ང་ཚོ་གིས་ངོས་ལེན་མེད་ཟེར་ལབ་ཡིན། ག་ལ་དུ་དེ་འདྲའི་ཕྱག་བྲིས་ཀྱི་སྐྱབས་མགོན་རིན་པོ་ཆེ་གིས་རྩ་བ་ནས་ཉིད་མར་གནང་སྲིད་པ་མ་རེད། སྐྱབས་མགོན་རིན་པོ་ཆེ་ཁོང་གིས་ག་དུས་ནས་གསུང་གི་རེད། བདེན་པ་ཆེ་ཤོས་དྲང་པོ་ཆེ་ཤོས་གསུང་གི་ཡོད་རེད། རེད་བ། ཁོང་གིས་ཞལ་ནས་དཔེར་ན་བདེན་པོ་ཆེ་ཤོས་དྲང་པོ་ཆེ་ཤོས་གསུང་གི་གསུང་གི་ཨེ་ནས་ད་ལྟ་ཡིག་ཆ་ཨང་གྲངས་39་དེ་རྩིས་མེད་བཏང་དགོས་རེད། དེ་འདྲ་མར་ཕྱག་བྲིས་ཕེབས་ཡོད་པ་ཡིན་ན། དེ་ཕྱག་བྲིས་དེ་ལ་ཡང་ང་ཚོ་གིས་རྩ་བ་ཉིད་ནས་ཁོ་རང་གུས་ཞབས་དང་བརྩི་བཀུར་མེད་ལབ་ཡིན། དེ་བཅའ་ནུས་དེ་ཅི་ལྟར་ཁོ་རང་ཕྱག་བྲིས་དེ་སྐྱབས་མགོན་རིན་པོ་ཆེ་ཡང་དཔེར་ན་མ་ཡིན་པ་དེ་ངས་99%ཡིད་ཆེས་ཡོད། སྐྱབས་མགོན་རིན་པོ་ཆེ་རྩ་བ་ཉིད་ནས་དེ་འདྲ་གསུང་གི་མ་རེད། དེ་ཅི་ལྟར་ཁོ་ན་དགའ་ལྡན་ཕོ་བྲང་ནང་དུ་ཡོད་པའི་མི་ཁ་ཤས། དེ་ནས་ཟུར་པ་ཁ་ཤས་ཀྱིས་དཔེར་ན་དཔུང་སྒྲིག་བྱས་ནས་ད་ཡི་གེ་རྫུན་མ་ག་རེ་བཟོ་བཟོ་རེད་བ། རེད་བ། ད་ཐེལ་ཙེ་དེ་ཚོ་པར་ནི་ཁོ་རང་ཚོ་ལག་པ་ཡོད་རེད། དགའ་ལྡན་ཕོ་བྲང་དུ་ཟུར་པ་ཁ་ཤས་ཀྱི་ལག་པ་རེད། མིང་དེ་ད་ཅིག་དགའ་ལྡན་ཕོ་བྲང་ཟེར་ཁྱི་དེ་ཡང་མ་གཏོགས་དགའ་ལྡན་ཕོ་བྲང་དེ་སུ་གིས་དབང་དུ་བསྡུས་ཡོད་པ་དེ་ང་ཚོ་ཚང་མས་ཧ་གོ་དགོས་རེད་བ། འོ་དེ་སོང་ཙང་སྐྱབས་མགོན་རིན་པོ་ཆེ་གི་ཕྱག་བྲིས་མ་ཡིན་པ་རེད། སྐྱབས་མགོན་རིན་པོ་ཆེ་གི་ཕྱག་བྲིས་མ་རེད་ལབ་ནས་ངས་100%ནས་100བཤད་ཐུབ་རེད་བ། འོ་དེ་འདྲ་རེད། སྐྱབས་མགོན་རིན་པོ་ཆེ་གི་ཕྱག་བྲིས་དེ་འདྲ་རྩ་བ་ཉིད་ནས་ཕེབས་མི་སྲིད་པ་རེད། སྐྱབས་མགོན་མཆོག་ཁོང་གིས་ག་དུས་ནས་བདེན་པ་ཆེ་ཤོས་དྲང་པོ་ཆེ་ཤོས་གསུང་གི་གསུང་གི། ཡིག་ཆ་ཨང་གྲངས་39དེ་ལ་ཧ་ལས་ཀྱི་བས་ནས་དགེ་མཚན་ཆེན་པོ་ཡོད་ཆོག་དེའི་ངོས་ནས་ཁྲིམས་རྩོད་པ་དང་ཁྲིམས་ཞིབ་པ་རྫུན་མ་གཉིས་དེ་ལ་དངོས་གནས་ཐུག་གི་ཡོད་དུས། ཁྲིམས་ཞིབ་པ་རྫུན་མ་གཉིས་དེ་ཁས་ལེན་བྱས་ཤོག་ཁོང་ཚོ་གིས་དཔེར་ན་ཁྲིམས་རྩོད་བྱེད་ཕྱོགས་དེ་ཚོ་ལ་ངོས་ལེན་བྱས་ཤོག་རྩ་བ་ཉིད་ནས་ཁོ་རང་སྐྱབས་མགོན་རིན་པོ་ཆེས་གསུང་མི་སྲིད་པ་རེད། ཞུ་ཡས་ཡིན། འོ་ད་དེ་མ་གཏོགས་ཞུ་ཡས་མི་འདུག་ཐུགས་རྗེ་ཆེ། འོ་ཡ་ད་སྲིད་འཛིན་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་བསོད་ནམས་རྡོ་རྗེ་ལགས་ཉིད་མི་དེ་མི་ངན་དེ་གིས་ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་གཉིས་ལ་དམའ་འབེབས་བྱེད་ཡས་དང་གཞི་མེད་སྐྱོན་འཛུགས་བྱས་ཀྱི་སྐད་ཆ་ཅིག་བཤད་འདུག་ཨ། འོ་ད་དེ་ལན་རྒྱག་ཡས་ཆེད་དུ་ང་ཐོན་ཡིན་པ། འོ་ཡ་ཐུགས་རྗེ།